ཚང་མ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། Good morning. Happy Monday to everyone. ཨ་ནི་དེ་རིང་ང་དེ་ཆུ་ཊི་ཡིན་པ། ད་ལྟ་ང་ཝེ་ཀེ་ཤན་ར། ཁེམ་ར་དེ་དེ་རིང་ང་དེ་ད་ནི་བེ་ཌ་རུམ་དེ་ཚོ་དེ་གཙང་མ་བཟོས་དེ་ཡིན་པ། साफ सुथरा सब हो गया. ཁ་སང་སེ་ཊར་ཌེ་དང་སན་ཌེ་དེ་ཚོ་དཔེ་བི་ཟི་ཆགས་སོང་ར། སེ་ཊར་ཌེ་མ་ནས་ཨ་སུ་ནང་ལ་འགྲོ། ཨ་ནི་ཕ་གི་ལ་འགྲོ། དེ་རིང་ནི་ང་ཚོ་ཨ་སུ་ནང་ལ་ཁ་ལག་ཟ་བྱས་ན། ཨ་ནི་ང་དང་ཁྱོད་ཚོ་བི་ཌི་ཡོ་ལྟ་ཡོད་ཀྱི་རེད། ང་ཚོ་མེན་ཧེ་ཊན་དེ་ཚང་མ་སྐོར་ར་རྒྱག་ཡིན་པ། འཆམ་འཆམ་འགྲོ། ཨ་ནི་སན་ཌེ་ལ་ཨ་ནི་ང་ཚོ་ཡང་དང་པོ་ཨ་སུ་ནང་ལ་འགྲོ་ནས་ང་ཚོ་ཁ་ལག་ཟ་ག་འགྲོ་ཡིན་པ། ཧོཊ་པོཊ་ཟ་ག་ཤོག་ལ་ཟ་ཁོང་ཚོ་བཟོ་གིན་ལ་ཟ། ཨ་ནི་ཡང་ང་ཚོ་ཁ་ལག་ཟ་ག་འགྲོ་ནས་བྱས། ཁ་ལག་ཟ་ག་འགྲོ། ང་ཚོ་སྟག་རྩེ་འདི་བྱས་ར། ནང་ཚོ་ལོ་ཡིན། ད་དེ་རིང་ཁ་སང་ངའི་ཨ་སུ་གི་ཆུང་བ་གི་བུ་མོ་དེ་གི་བར་ཌེ་རེད་དེ་རིང་། དེ་རིང་མོ་གི་བར་ཌེ་རེད་ར། ཨ་ནི་འོ་ཅེ་ང་ཚོ་དེ་རིང་མོ་ཀེ་ནེ་ཊི་ཀཊ་ལ་འགྲོ་ཡིན་པ། མོ་པཱ་ལགས་ཨ་མ་ནང་ཕ་ཡོད་ར། ཨ་སུ་ནང་ཀེ་ནེ་ཊི་ཀཊ་ཡོད་ར། ང་ཚོ་ཕར་འགྲོ་ཡིན་དེ་རིང་སྤུན་ཀྱག་ཚང་མ། ཉིན་གུང་རྒྱབ་དུ་བ་ཅེ་འགྲོ་ཡིན། ཁ་ཅིག་ལ་ན་དབང་མོ་དང་ངའི་ཨ་སུ་ཆེ་དེ་དང་དབང་མོ་ཁོང་ཚོ་གཉིས་ཨ་སུ་ག་ཅེ་ཨེ་པོན་མེན་འདུག་ཨ་ནི་ངེད་ལ་བྲེལ་བ་དགོས་མ་རེད་ལབ་ཡིན་པ། ང་ཚོ་ཁ་ཅིག་ལ་ན་ང་ཚོ་དགོང་དག་གཅིག་པོ་འཛོམས་འཛོམས་བྱས་ར། ཨ་ནི་ཁྱོད་ཚོ་ཨེ་པོན་མེན་ཚར་ན་ཨ་ནི་ཕོན་བཏང་། ཨ་ནི་ང་ཚོ་ཁོང་ཚོ་པིག་ཨབ་བྱེད་བྱས་ནས་ང་ཚོ་ཡ་ཀེ་ནེ་ཊི་ཀཊ་འགྲོ་ཡ་ཡིན། ཁ་ཅིག་ནི་དེ་རིང་ཞོགས་ཀས་དེ་ཨ་སུ་དང་ཁོང་ཚང་མ་ལས་ཀ་བྱེད་དགོས་ར། ང་ཚོ་སྔ་པོ་འགྲོ་ན་ནི་ཕར་བསྡད་ནས་བཞག་ཡ་རེད། གལ་ཆེ་མི་འདུག་ཨ་ནི་འོ་དེ་བྱས་ནས་ཁྱོད་ཚོ་ཨེ་པོན་མེན་ཚར་བྱས་ནས་མཉམ་དུ་འགྲོ་དགོས་ལབ་ཡིན་པ། བྲེལ་བ་མི་འདུག་ཨ་ཡ། ཨ་ནི་འོ་འདྲ་བ་རེད། ཨ་ནི་དེ་རིང་ང་ཚོ་ནས་བི་ཌི་ཡོ་ནེག་སི་ཊི་བི་ཌི་ཡོ་སླེབས་ཀྱི་ཡོད། དང་པོ་ངས་ཨ་སུ་ནང་ལ་བི་ཌི་ཡོ་རྒྱབ་རྒྱུ་དེ་ངས་བློ་བཟང་བླུགས་ལབ་ཡིན་ར། བླུགས་ལབ་ཡིན། དེ་ར་བློ་བཟང་གིས་གང་ཞིག་དང་འགོ་ཚུགས་མ་སོང་། ངས་ཁོ་གི་བི་ཌི་ཡོ་བླུགས་ཡས་བླུགས་ཡིན་ལབ་ཟེར་ར། བི་ཌི་ཡོ་དེ་ན་སླེབས་མི་འདུག་ངས་ཅེག་ཅིག་བ་ཁོ་ག་ཅིག་དེ་ན་ལེབ་ཊོབ་ནང་ལ། ཨའི་ལེབ་ཊོབ་དེ་དེ་ལྗིད་ཁོག་འདུག་ཡ། དེ་རེད། དེ་ལ་དེ་སྐར་མ་5་ཅིག་གོ། དེ་བཙུགས་དགོས་ཀྱི་མ་རེད། དེ་སྐོར་དེ་ཤ་ལོ། ཨ་ཤ། ཅ་ལག་ཚང་མ་གང་ཟར་ཆུ་ཆུ་དེ་འདྲ་རེད་ཤག་ཨེ་འདྲ་ཅིག་དེ་དེ་སྟེ་གོ། སྐར་མ་5་ཅིག་གོ། བློ་བཟང་ང་ཅིག་དེ་ཀམ་པུ་ཊར་དེ། མདང་དགོང་ག་ཅེ། དེ་བི་ཌི་ཡོ་ཨ་སུ་ས་ལ་ཡོད་དེ་བི་ཌི་ཡོ་དེ་ཁོ་གོ་བླུགས་ཡོད་ན་མེད་ན་མགོ་ཚོས་མ་སོང་། དེ་བླུགས་ཚར་རེད་ར། ད་དེ་འདྲ་བཞག་ཤག་ང་མགོ་ཚོས་མ་སོང་། ཨ་ནི་ག་ལ་ཡིན་ལབ་ན། བི་ཌི་ཡོ་གཅིག་ཡང་བསྐྱར་བླུགས་ཡ་ལྷག་ཡོད་ར་ཡ། ཨ་ནི། བི་ཌི་ཡོ་གཅིག་ཡང་བསྐྱར་བླུགས་ཡ་ལྷག་ཡོད་རེད། གཅིག་ཁ་སང་ངས་གཟའ་ལྷག་པ་ག་ཅིག་གཅིག་བྱས། ཨ་ནི་སེ་ཊར་ཌེ་ལ་ང་ཚོ་སྤུན་ཀྱག་དེ་ཚོ་མེན་ཧེ་ཊན་ལ་དེ་ཤོ་པིང་བྱེད་ག་འགྲོ་རྒྱུ་བྱས། ཨ་ནི་སན་ཌེ་ལ་ང་ཚོ་དེ་ཨ་སུ་ནང་ལ་ཧོཊ་པོཊ་ཟ་རྒྱུ་དེ་ཚོ་ངེད་ཀྱི་བི་ཌི་ཡོ་ཏོག་ཙམ་བརྒྱབ་ཡོད་ར། མང་པོ་མེད་པ་བྱས་ནས། འོ་ད་འདི་བློ་བཟང་བླུགས་ཡོད་ས་མ་རེད། གང་ཞིག་ནས་མི་འདུག་ཨ་ནི་འོ་འདི་རེད། ད་འོ་དེ་ཕལ་ཆེར་དེ་རིང་བླུགས་ཡོད་ཀྱི་རེད། ད་དང་པོ་བི་ཌི་ཡོ་འཐེན་འཐེན་ཡིན་ཟེར་ར། ཁོ་བླུགས་ཡོད་ས་མ་རེད། ཨ་ནི་འོ་འདི་རེད། ཨ་ནི་གཅིག་ད་དེ་རིང་ང་ཚོ་ཁ་ཆེ་ལ་ན་ཀེ་ནེ་ཊི་ཀཊ་འགྲོ་ཡིན་ར། ད་ཕལ་ཆེར་ད་ལྟ་དབང་མོ་ཁོང་ཚོ་ཨེ་པོན་མེན་དེ་ཆུ་ཚོད་དངོས་འབྲེལ་བྱས་ན་ཨེ་པོན་མེན་དེ་ཆུ་ཚོད་2་པ་རེད་དོ། ཨ་ནི་མོ་གིས་ཕོན་བཏང་ནས་ཞོགས་ཀས་ཆུ་ཚོད་9་པ་རྗེས་ནས་ཕོན་བཏང་ནས་ཨེ་པོན་མེན་ཏོག་ཙམ་སྔ་སེ་བྱེད་རོགས་བྱེད། ང་ཚོ་ཕྱི་ལོགས་འགྲོ་དགོས་ཡོད་ལབ་ལབ་ཡ་ཡིན་ས། ཨ་ནི་གལ་སྲིད་ཁོང་ཚོ་གིས་འོ་འགྲིག་གི་རེད། སྔ་པོ་ཤོག་ལབ་ན་ཡག་ཤོས་ར། སྔ་པོ་ཤོག་ལབ་ན་ཡག་ཤོས་ར། ཨ་ནི་མོ་ད་ཆུ་ཚོད་ཉིན་གུང་རྒྱབ་བསྡད་པ་ཡིན་ན་ང་ཇེག་སན་ལ་འགྲོ་ཡ་དེ་སྲིང་མོ་བཟོ་ག་འགྲོ་ཡིན་པ། སྲིང་མོ་འདི་དང་འདི་སྲིང་མོ་དང་འདི་གཉིས་གཅིག་པོ་གོ་ཟེར་བ། དེ་ཚོ་གཉིས་གཅིག་པོ་བཟོས་ཡིན། ད་ཚང་མ་བཟོས་མེད་ད། དེ་དང་དེ་གོ་དོ། ཨ་ནི་འདི་གོ་དོ། འདི་ཚོ་གཉིས་དེ་ང་བཟོ་རོགས་བྱེད་ལབ་ཡིན་པ། ཁ་ཅིག་ལ་ན་འདི་ཇེལ་ག་ཅིག་ར་ཡོད་གོ་སྲིད་མ་ར། ཁ་སང་ལཱ་སི་ཊི་ཝིག་རང་ཕྱིན་རེད། འདི་ཚོ་འདི་དང་འདི་ཚོ་གཉིས་དེ་གོ་ཟེར་བ། དེ་ང་བཟོ་ག་འགྲོ་ཡ་དུས་ཚོད་ཡོད་ན་ཨ་བུ་ཙ་ལ། ད་ད་ལྟ་གལ་ཆེ་དེ་མི་འདུག་ཉལ་ས་བཟོས་ཚར། གཙང་མ་གཙང་མ་བཟོས་ཚར་ར། ཝེ་ཀིའུམ་བཏང་ཡ་འདྲ་ཁེ་པོ་བྱེད་དགོས་མེད་ར། ཁ་སང་ནས་གཙང་མ་བཟོས་ཚར་རེད། བཟོས་གཅིག་རེད། ཨ་ནི་ང་ཚོ་ད་རེས་ཀེ་ནེ་ཊི་ཀཊ་འགྲོ་ཡ་རེད། ད་ང་ཨོ་མོ་ག་ཅིག་ཕོན་སྒུག་བསྡད་ཡ། མོ་གིས་ག་རེ་ལབ་འདུག་ག་རེ་བྱེད་འདུག་ད་ཨ་ནི་འདི་ལ་འདི་གི་གཞི་བཟུང་ལ་ཨ་ནི་ང་ཚོ་གྲ་སྒྲིག་བྱས་ནས་ཐོན་ཡ་ཡིན། ད་བློ་བཟང་ད་ལྟ་ལས་ཀ་འགྲོ་ཟེར་བ། ཨ་ནི་མོ་དེ་ཕྱི་པོ་འགྲོ་ཡ་ཡིན་ལབ་ན་པ་ནི་འགྲིག་ས་རེད། ཁ་ཅིག་ལ་ང་དེ་ཨ་བུ་ཙ་ལ་སྲིང་མོ་དེ་བཟོ་ག་འགྲོ་ཡིན་པ། སྲིང་མོ་དེ་བཟོ་ག་འགྲོ་ཡིན། ཁ་ཅིག་ན་སྲིང་མོ་དེ་གོ་ར་ཡང་སྐྱིའུ་མར་ཤ། དེ་གོ་ཟེར་དེ་གོ་དེ་ཚོ་གཉིས་བཟོ་རོགས་བྱེད་ལབ་ཡིན་པ། ཨ་ནི་འོ་འདྲ་རེད། ཨ་ནི་ང་ཚོ་གཞན་པ་ག་ལབ་དགོས་རེད། ཨ་ནི་ཡ་ཨན་བོག་སིང་དེ་མདང་དགོང་དགོང་དག་གློད་འདི་མི་1000་ལྷག་ཙམ་གྱིས་ལྟ་ཚར་ཤག་ར། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། མི་སབ་སི་ཀ་རའི་བར་མི་2223་2223་རེ་ཞིག་འདུག་ར། རྩ་གསུམ་རྩ་བཞི་ཞིག་འདུག་ར། དེ་ཚོ་ཚང་མ་ལོ་ལ་ཚང་མ་ལོ་གི་ད་འོ་དེ་ཚོ་ངའི་སབ་སི་ཀ་རའི་བར་ར། དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨན་བོག་སིང་དཔེ་ཨིན་ཇོའི་བྱེད་ཀྱི་ཡོད། དེ་ནས་ཁེ་ན་ཌ་དེ་ནས་མ་ཚང་མ་མེ་སེ་ཇི་སླེབས་ཀྱི་འདུག་ར། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཁྱོད་རང་ཚོ་མེ་སེ་ཇི་ཚང་མ་ལ་ངས་ཀྱི་རེ་སི་པོན་སི་སྤྲད་ཀྱི་ཡོད་ར། ཁྱོད་ཚོ་ང་ལ་མེ་སེ་ཇི་སླེབས་ན་ངས་ཀྱི་མེ་སེ་ཇི་ང་ཀློག་ཡ་དུས་ཚོད་རག་ན་རེད། ད་དུས་ཚོད་རག་ན་ངས་ཀྱི་ཁྱོད་ཚོ་ག་གི་མེ་སེ་ཇི་དེ་ཀློག་ལབ་སེན་བྱས་ཁྱོད་ཚོ་ལ་ང་ལན་སྤྲད་བྱེད་དགོས་ཡིན་ད་ཡིན། ཁྱོད་ཚོ་གི་ཚུར་ལ་མེ་སེ་ཇི་བྲིས་ན་ང་ཚོ་ལན་སྤྲད་དགོས་ར། ཨ་ནི་ངས་ཀྱི་པའི་ལན་ཏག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 ་སྤྲད་ཀྱི་ཡོད། ང་རང་དུས་ཚོད་རག་ན་ཁོམ་ན། འོ་འདི་ལ་ཡིན། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། བི་ཌིའོ་དཔེ་ཡག་པོ་ལྟ་ཤག་ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་ཡར་ཡར་ལ་རྒྱབ་སྐྱོར་གནང་རོགས་གནང་ལ་ཡིན་ར། ཨ་ནི་ང་རང་ཡིན་ན་བས་ནས་མུ་མཐུད་ནས་བི་ཌིའོ་ད་འདི་ཝིག་འདི་གང་ཚང་ང་ཆུ་ཊི་ར། ཨ་ནི་ངའི་བི་ཌིའོ་ད་ཏེས་ཏེས་ཏེས་ང་ག་རེ་ག་རེ་བྱེད་འདུག་ཚང་མ་ཀེབ་ཅར་བྱས་ནས་རྒྱག་གི་རྒྱག་གི་བྱེད་དགོས་བསམ་སོང་ར། ཨ་ནི་ཁྱོད་རང་ཚོ་ཡིན་ན་བས་ང་ལ་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ལའིཀ་གང་མང་མང་སྤྲད་རོགས་གྱིས་ལ་ཡིན་ར། ཨོ་ཁེ། ད་ང་འདི་རྗེས་ལ་ད་ང་ཚོ་པྲོ་གྲམ་ག་རེ་རེད་ཤག་ག་རེ་རེད་ཤག་འདི་ཚང་མ་ད་ངས་ཁྱོད་ཚོ་ལ་མུ་མཐུད་ནས་སྟོན་སྟོན་བྱེད་དགོས་ར། ད་ལྟ་ང་ཧ་གོ་མི་འདུག་ག་རེ་བྱེད་དགོས་མེད། ཆུ་ཚོད་ག་ཚོད་འགྲོ་གི་ཡོད་མེད། ད་ལྟ་དབང་མོ་གི་ཕོན་སླེབས་འདི་བྱེད་ན་མ་གཏོགས་ང་ཧ་གོ་གི་མ་རེད། ཡ་ཡ། ཨ་ནི་ངས་ཀྱི་སི་ཊེ་ཊུན་བྱེད་རོགས་གྱིས། ཀོན་ཊི་ནིའུ་ཡིན་ད་བི་ཌིའོ་འདི། ཡ་ཡ། བའི། ཨོ་ཁེ། ཚང་མ་ལོ་ལ་ང་གྲ་སྒྲིག་བྱས་ཚར་ཡིན་པ། ཨ་ནི་ང་དེ་རིང་བའི་ཀར་ཤོར་ཊི་གྱོན། ཨ་ནི་འདི་གང་ཚང་འོག་འཇུག་དེ་མུ་ཇི་དེ་ཉོ་རྒྱུ་དེ་འོག་འཇུག་དེ་ཡོ། འདི་གྱོན་ཡིན། ཨ་ནི་བའི་ཀར་ཤོར་ཊི་གྱོན་ཡིན་ར། དེ་མཉམ་འདི་ཚ་བོ་ཚ་བོ་དོ། ཨ་ནི་ང་འདི་གྱོན་དགོས་བསམ་ཟེར་བ་ཡ། ཡིན་ན་ད་ཡིན་འདི་རྐང་པ་ན་ས་རེད་ཀྱི། རྐང་པ་ན་ས་རེད། འདི་མེ་ཅིང་མི་འདུག་འདི་བ་ལ། ཨོ་ཁེ། ད་འདི་བྱས་ཚར་ཡིན། ཨ་ནི་སྐར་མ་5་ཞིག་གོ། ཨ་ནི་འདི་ཀུན་བཟང་ག་ཅིག་བློག་ལྟ་དེ་ཡ། ཨ་ནི་བེག་འདི་འཁྱེར་འགྲོ་ཡིན། འདི་བེག་འདི་ཡོ་ལོང་ཆེམ་ག་ཅིག་འདི་བེག་ཆེ་ཅོ། འདི་འཁྱེར་འགྲོ་ཡིན། ཡ་འདི་ཕེག་མ་རེད་ད་ལོ། ཀུ་ཅི་ཀུ་ཅི་ཁ་སང་ང་ལ་ཕེག་རེད་ལབ་ང་འདི་ཡ་ཚང་མ་ང་བེག་འཁྱེར་ཤོག་ཚང་མ་ཕེག་རེད་བསམ་གི་ད་གེ། This one is not fake, this one is a real Longchamp. ཨ་ནི་འདི་བེག་འདི་སའིཛ་འདི་ཆེ་ཡོད་རེད། འདི་འཁྱེར་འགྲོ་ཡིན་པ། ཨ་ནི་འདི་ནང་ལོགས་ལ་ང་ཚོ་ཉི་མ་གཅིག་བསྡད་ར། ཨ་ནི་པ་ཇ་མ་གཅིག་འཁྱེར་ཡོད་ར། ཨ་ནི་ང་རང་གདོང་པ་བྱོས་ཀི་རིམ་དེ་ཚོ་བྱས། ཨ་ནི་འོ་དེ་ཚོ་འཁྱེར་ཡོད། ཨ་ནི་བེག་འདི་འཁྱེར་འགྲོ་ཡིན་པ། ལོང་ཆེམ་གི་བེག་འདི་སའིཛ་ཆེ་ཡོད་རེད། འདི་འཁྱེར་འགྲོ་ཡིན། ཨ་ནི་ང་གཅིག་དྲན་པ་བརྗེད་ཤག་ཨ་ནི་ང་ཚོ་ཆུ་ཚོད་11་ལ་འདིར་མར་ཐོན་དགོས་ལབ་སོང་ར་ཡ། ཨ་ནི་དབང་མོ་གི་ཕར་ཤོག་ལ་སང་གྲ་སྒྲིག་བྱས་ནས་ཨ་ནི་ཕ་གི་ནང་ཁ་ལག་འདྲ་བོ་ཞིག་ཟ་བྱས་ནས་ཨ་ནི་འགྲོ་ཡ་ཡིན། ཨ་ནི་ཨུ་དར་སེ་ཆུ་ཚོད་11་ལ་རེད་ར། ཨ་ནི་ཆུ་ཚོད་11་ལ་མོ་ཕར་ཤོག་ལ་སང་ཕར་ཤོག་ཨ་ནི་འདི་ནས་ཕར་མཉམ་དུ་འགྲོ་དགོས་སང་། འགྲོ་རེད། ཨོ་ཁེ། སྐར་མ་5་ཞིག་གོ། འགྱུར་བ་ནམ་ཡང་མེད། ཐུགས་རྗེ་ཆེ་གནང་། Thank you so much ལབ་ཡིན་ན། ཁོ་ངས་མི་ལ་འབུ་ཁའི་ཁྲིམས་ལ་ཐར་གྱི་མུ་ཤ། ཁར་གྱི་མུ་ཤ་ལ་བེ་བེ། ཁར་ཞིག་ན་ཁར་ཁུང་རེད། ཨོ་ཁེ། ཨ་ནི་ང་ཚོ་ཊེན་ནང་ལ་འགྲོ་ཡ་ཕྱིན་པ། ཊེན་ནང་ལ་འགྲོ་ཡ་ཕྱིན་ཡིན། ཨ་ནི་དེ། ཀུན་བཟང་ཁྱོད་རང་གི་བི་ལོག་ལྟ་དེ་ད་དེ་བི་ལོག་ལ་རེ་སྐྱོད་ལའིབ་འགྲོ་འདུག་ཁ་སང་ལའིབ་ལྟ་དེ། ཨ་ནི་ང་ད་ལྟ་གྲ་སྒྲིག་བྱེད་དེ་བྱེད་ཀྱི་བྱེད་ཀྱི་ཁྱོད་ཀྱི་བི་ལོག་ལྟ་གི་དེ་གི་བྱེད་དེ་ཡོད། ཨ་ནི། ཨ་ནི་དེ་ཀུན་བཟང་ཁྱོད་ལབ་སོང་ཨ་ཡ། ཨ་ད་ཁྱོད་ཀྱིས་ལབ་སོང་ཨ་དེ་མི་ཁ་ཤས་ཨེ་འདྲ་འདུག་ཨ་ཡ། མི་ཁ་ཤས་ཨེ་འདྲ་འདུག་ཨ་ཡ། ས་གང་དེ་བཤད་ཡིན་པ། མི་ཁ་ཤས་ཨེ་འདྲ་འདུག་ཨ་ཡ། ཕོ་ལོ་བྱེད་ར་ཡ། ང་ཚོ་ག་ཅིག་ན་ཕོ་ལོ་བྱེད། ཡང་དེ་ནས་ཡང་མ་ཀཊ་ཡང་མ་ཐོན། ཡང་ཕོ་ལོ་བྱེད་ཡང་མ་ཐོན་ཨེ་འདྲ་བྱེད་ཀྱི་འདུག་ཡོད་འཇོག་ཤག་མི་དེ་ཁ་ཤས་ཨེ་འདྲ་འདུག་ཨ། ད་ང་ཚོ་ཡང་མཚམས་མཚམས་ནང་མ་འགྲོ་ན་ཡང་མ་ཨན་ཕོ་ལོ་བྱེད། ཡང་བི་ཌིའོ་ལྟ་ཡིན་འགྲོ་ན་ཡང་ཕོ་ལོ་བྱེད་འདི་བྱེད་ཀྱི་འདུག་ད་རེས་ཀུན་བཟང་ལགས་བཟང་བ་གཅིག་པུ་གཅིག་རྐྱང་རེད། ང་ལ་བས་ན་ཨེ་འདྲ་རང་བྱེད་ཀྱི་འདུག་ར། མཚམས་མཚམས་སབ་སི་ཀ་རའི་བར་དེ་ཡ་བཞི་ལྔ་ཅིག་འཕར་གྱི་འདུག་ར། ཡང་དེ་ནས་གཉིས་གསུམ་ཅིག་ཡང་མར་ཆག་གི་འདུག་ར། ཡང་ཡར་འཕར་གྱི་འདུག་ད་དང་པོ་སབ་སི་ཀ་རའིབ་བྱེད། ཨ་ནི་ལྟ་ར། ཨ་ནི་ཡང་ནང་འགྲོ་གི་མེད་ཡིན་ཟེར་ར། ཡང་བན་བྱེད་ཀྱི་འདུག་ར། ཡང་ཡར་སླེབས་ཀྱི་འདུག་ར། ཁ་ཤས་མགོ་ཚོས་མ་རེད་ཤག་འོ་འགྲོ་རེད་ཤག་ཨ་ནི་དེ་ནི་འགྲོ་བ་ཅིག་རེད་ཟ་ཟེ། ད་ང་ཚོ་ལ་ཁྱད་པར་མི་འདུག་ང་ཚོ་ལ་ཁྱད་པར་མི་འདུག་ད་ང་ཚོ་ལ་སབ་སི་ཀ་རའི་བར་གི་ཞེ་དྲག་ཞེ་དྲག་མ་ཏླབ་མེད་ར། ད་ང་ཚོ་ག་ལབ་དགོས་རེད། ད་ཁྱོད་ཚོ་ལྟ་ངན་ལྟ་རོགས་བྱེད་ན་འགྲིག་ས་རེད། བིའུ་རག་ན་འགྲིག་ས་རེད། व्यू मिलेगा तो ठीक है। གང་མང་མང་ལྟ་རོགས་བྱེད་ལབ་ཡིན་ད་ཁྱོད་ཚོ་ལ། ང་ཚོ་ཡིན་ན་བས་མུ་མཐུད་ནས་བི་ཌིའོ་དེ་འདྲ་བཟོས། ཆུ་ཊི་རག་དང་ཨོ་ད་བི་ཌིའོ་བཟོ་དགོས་ཡོད་ལབ་བི་ཌིའོ་བཟོས་བྱེད་དགོས་ར། ཨ་ནི་ཨ་ཡོ་མེ་ཡོང་འགྲོ་བ་རེད། ད་ག་ད་ཆུ་ཚོད་10་དང་ཕྱེད་ཀ་རེད། ད་དེ་ཟེར་ནས་མར་ཐོན་ཡིན་པ། ཨ་ནི་ཕ་གིར་འགྲོ། ཕ་གིར་ཨ་སོ་ས་ར་ཁོང་ལ་ཁ་ལག་ཟ། ཨ་ནི་ཕ་འདི་ན་ཐོན། ཁོང་མཉམ་དུ་ང་ཚོ་པུ་ར་མཉམ་དུ་ཐོན་ཡིན་པ། ཨ་ནི། ལྟད་མོ་གསར་པ་དེ་ནི་ག་རེ་སླེབས་འདུག་ཅིག་ལྟ་དགོས་སོང་། ལེ་ཊེ་སི་ཊི། པེ་ཇི་ཧོ་རོར་པེ་ཇི་གསར་པ་མང་པོ་སླེབས་ཤག What happened? Errors, unable for legal response reasons. In response to a legal orders. What the fuck? ལྟད་མོ་ལྟ་ཡ་དེ་མི་འདུག་ལྟད་མོ་ལྟ་ཡ་མི་འགྱུར་རོ་ཟེར་ཤག Okay. No problem. ཡང་འདི་ག་ས། ག་ས་འདི། བིག་བོས་གསར་པ་འགོ་བཙུགས་ད་ཡ། इस बार घर वालों को, घर वालों की सरकार सा। བིག་བོས་གསར་པ་སླེབས་ཤག་བིག་བོས་ནང་གཅིག་སླེབས་འདུག་གཅིག་སླེབས་འདུག་གོ་རིམ་བྱས། ང་ནི་ཇེར་ལྟ་ཡི་གོ་མེད། ये क्या है घर वालों की सरकार? में कभी मैंने घर वालों को बिठाकर गाइड किया है, उनकी डोर खींच खींच कर। राइट, क्यों समझाना? ཨོ་ཁེ། ད་ང་ག་ལེ་ག་ལེ་ཐོན་འགྲོ་ཡིན་པ། གྲ་སྒྲིག་བྱས་ཚར་ཡིན། ཨ་ནི་ཅ་ལག་འཁྱེར་ཡ་དེ་ཚང་མ་འཁྱེར་ཚར་ཡིན་ར། སླིབ། ཨོ་ཁེ། ད་ང་གྲ་སྒྲིག་བྱས་ཚར་ཡིན། ཨ་ནི་मैं चलते हैं। བྱིའུ་དེ་ཚོ་ལ་ཁ་ལག་བྱིན་འདུག་ཁ་ལག་ཡོད། ཁ་ལག་བླུགས་པ་ཟེར་དེ་སྒུག་དེ་བྱས་ཡང་། ཁ་ལག་འགྲམ་ན་པར་རྒྱག Let's go. ཆུ་སྦལ་ཏི་དེ་इधर रखा है ना, इधर रखने से। དེ་སྐོར་ལ་དེ་དེ་བཞག་དེ་བ་ཅི་ལ་མ་བཞག་ན། འདི་ལ་བཞག་ར། ཁྱོད་ཚོ་མཐོང་གི་ར། ང་ཁ་ལག་སྤྲད་ཡོད་དེ། ཁ་ལག་བླུགས་ཚར་ཡིན་པ། ཉིན་ཞིག་ད་དེ་རིང་འདི་ཉི་མ་བ་ནི་ཚ་བོ་དཔེར་བཞག་དེ་ དེ་ཁོ་ཚོ་ལ་ཁ་ལག་བླུགས་བཞག་ཡོད། ཚ་ད་ནི་འདི་ལ་སྒུག་བསྡད་བཞག་གི། ཚ་ད་ནི་འདི་སྒུག་བསྡད་བཞག་གི་ཁ་ལག་ཀེམ་ར་འདི་དང་མི་འདོད་ཡ་ཡོད་ཅེས་གསུངས་པ་འདུག་གི། ཏེ་སི་ཕག་པར་རྒྱ་ར་ལམ་སང་ཕ་ར་འདེད་བསྡད་བཞག་ཚུར་མ་སླེབས་བཞག་ཨ་འགྲོ་རེད་ཤག་གནམ་གཤིས་པའི་དེ་རིང་མ་ནས་ཉི་མ་ཚ་བོ་འགྲོ་རེད་ཤག་དེ་རིང་མདང་དགོང་འགྲོ་རེད་ཤག་ཡིན་ནའི་རླུང་བུ་བསིལ་བོ་འདུག་ཧིའུ་མིཌ་ཞེ་དྲག་མི་འདུག ह्यूमिडिटी कम है। ད་དེ་མེ་ཏོག་དེ་ནི་ནིམ་བུ་གི་དེ་ལ་དེ་ཚེ་དེ་ཤག་སེ་བན་ད་ཡོད་མང་པོ་སྐྱེས་ཤག་སེ་བན་ད་ཡོད་མང་པོ་སྐྱེས་ཤག་ར། ད་སེ་བན་ད་ཨེ་འདྲ་རང་བཞག་ཤག་ཧ་ཅང་ན་ཀོ་ཡ་མེད། དེ་ཁ་ཤས་ཁ་ཤས་དེ་ཚོ་ཆེན་པོ་ཆགས་ཤག་གི། ཁ་ཤས་ཤིག་ད་ང་ད་ལྟ་ཀོ་ཡ་མེད། ཕྱིར་ང་མར་སླེབས་ནས་ཨ་ནི་ཀོ་ཡ། ག་ནི་ཀྲི་ཀ་འགྲོ་མར་སླེབས་ར་ཨ་ནི་སེ་བན་དེ་ཆེ་ཆེ་དུ་སྐྱེ་རྒྱུ་དེ་ཚོ་ཀོ་ཡ་ཡིན་པ། ད་དེ་སེ་བན་དེ་མེ་དེ་སེ་བན་དེ་དོ་དེ་སེ་བན་དེ་འདི་དོ། ད་དེ་གང་པུ་ར་མེ་ཏོག་ཤར་ཡོང་དོ། ད་དེ་སང་ཉིན་ནས་དོ་མགྱོགས་པོ་སྐྱེ་ས་ར། པུ་ར་མེ་ཏོག་ཡོད་མང་པོ་ཤར་ཡོང་དོ། དེ་ད་དཔེ་མང་པོ་སྐྱེ་ཤག་ཀིང་ཅི་ལ་ད་ཡོད་མང་པོ་སྐྱེ་ཤག་ཨོ་ཁེ། ད་ང་འདིར་མ་བྷས་སི་ཊེ་ཤན་ལ་འགྲོ་ཡིན། བྷས་སི་ཊེ་ཤན་མེད། བྷས་སི་ཊེ་ཤན་ལ་འགྲོ། བྷས་སྒུག་པ་འགྲོ་ཡིན་པ། ཨ་ནི་ཨ་སུ་ཁུན་ཛ་ལ་ཤར་རྒྱག་བྷས་དེ་ཨ་སུ་ཁུན་ཛ་ལ་འགྲོ་གི་འདུག་ཕར་འགྲོ། ཨ་ནི་Q47་དེ་རང་ཞོན་ནས་ཕར་རང་འགྲོ་ཡིན་པ། ཨ་རེད་མ་རེད་མ་རེད། ཨ་ལས་ང་Q47་དེ་ཁོ་ཚོ་Q47་། ཁོ་ཚོ་ག་ཅིག་ལ་འགྲོ་ན་Q47་ང་ངོ་ཅིག་དེ་ཞོན་ཡོད་མ་རེད། ཕར་ཕྱོགས་ངོ་དེ་ཞོན་དགོས་རེད། ཨོ་ཁེ། ད་ཧ་གོ་སོང་། ཨོ་ཁེ། ཨ་ནི་ཚང་མ་ལོ་ལ་ངས་དེ་རིང་མ་འགྲོ་སྟོན་གི་འདུག་གི་བྱུག་ལོ། ང་ད་ལྟ་འདི་ཏེ་ཞིག་ལས་ཀ་ཞིག་འདུག་འོ་འདི་བྱས། ད་ང་ནང་མ་ཐོན་ནས་འགྲོ་དུས་ཡ། ནང་མ་ཐོན་བྷས་སྒུག་ཨ་ནི། འདི་ནས་མ་བྷས་སྒུག་ཇེག་སན་ཧའིཊ་འགྲོ། ཨ་ནི་ཇེག་སན་ཧའིཊ་ནས་ཡང་Q47་བྷས་གཞན་པ་དེ་བརྒྱུད་ནས་ཕར་ཨ་སུ་ས་འགྲོ་ཡ་ཡིན། གནམ་གཤིས་ཨོ་ཙི་ཞིག་འདུག་ད་ནང་མ་ཐོན་འགྲོ་དུས་ཡ། བེག་ཅ་ལག་ཁ་ཤས་ཤིག་བླུགས་ཡོད། ད་དེ་དུག་ལོག་ནང་འཇམ་ཅིག་འཁྱེར་ཡོད། གཞན་པ་འཁྱེར་མེད། ཁ་ཅིག་ན་དེ་རིང་གཅིག་དེ་ར་སང་ཉིན་མ་ལོག་སླེབས་ར་འོ་འདི་བྱས་ནས། ཨ་ནི་གདོང་པར་བྱོས་ཀི་རིམ་འདྲ་བོ་བྱས་ནང་འཇམ་དང་འདི་ཚོ་འཁྱེར་ཡོད་ར། ཨ་ནི་སང་ཉིན་ཕལ་ཆེར་སང་ཉིན་ཞོགས་ཀས་ང་ཚོ་ཚུར་ལོག་སླེབས་ཀྱི་ཡོད་ཀྱི་རེད། ཨོ་ཁེ། ཨ་ནི་ཚང་མ་ལོ་ལ་སྟོན་གི་སྟོན་གི་བྱེད་དགོས། ངས་བི་ཌིའོ་ཏེས་ཏེས་ཏེས་འདྲ་བོ་རྒྱག་ཡིན་པ། ཨོ་ཁེ། ང་ཚོ་ཚང་མ་ཨ་སུ་ནང་ལ་འགྲོ། ཚུར་སླེབས་ནས་ཇེག་སན་ཧའིཊ་ལ་ང་ཚོ་ཊེན་ནང་ལ་འགྲོ་ན། ད་ཡུན་རིང་པོ་བྱས་ནས་ང་ཚོ་མེ་ཊོ་ནོར་ནང་འགྲོ་གི་ཡོད། ང་ད་ཡུན་རིང་པོ་འགྲོ་མེད། ལོ་འགྲོ་སོང་། ནམ་རྒྱུན་ནས་མོ་ཊ་ནང་འགྲོ་དེ་བ་ར་བློ་བཟང་དེ་རིང་ལས་ཀ་བྱེད་ཀྱི་ལ་སང་། འོ་བྱས་ནས་ང་ཚོ་ཊེན་ནང་ལ་འགྲོ་ཡ་ཡིན། ཨ་ནི་མེ་ཊོ་ནོར་ལ་སླེབས་ན་ག་འདྲ་འགྲོ་གི་འདུག་ག་བ་ཀེ་ནེ་ཊི་ཀཊ་ག་བ་སླེབས་འདུག་ཚང་མ་སྟོན་གི་སྟོན་གི་བྱེད་དགོས་ལོ། ཨོ་ཁེ། ཅའོ། ད་ཅི་ཀེ་ནེ་ཊི་ཀཊ་སླེབས་ཚར་ཡིན་པ། ས་ཐང་གི་ནས་སླེབས་ཡིན་ར། ང་ཚོ་ཆུ་ཚོད་2་པ་དེ་བ་ཅིག་སླེབས་ཡིན་ར། ཨ་ནི་སྐད་ཆ་བཤད་རྩེད་མོ་རྩེ་བསྡད་ཡིན་པ། ད་ང་ཚོ་དགོང་དག་ཌི་ནར་བཟོས་ཡ་རེད། ཨ་ནི་དེ་ཨ་སུ་ཆུང་བ་གིས་དེ་ལ་འབྲས་བཙུགས་བཞག་འདུག་འབྲས། ཨ་ནི་དེ་དཱལ་བཟོས་འདུག་ཤེས་ར། ཨ་ནི་འདི་ཚོ་ཚང་མ་ད་ང་ཚོ་བར་བི་ཀིའུ་སྤྲད་ཡ་རེད། དེ་སོ་སེཇ་གཉིས་འདུག་ཨ་ནི་སོ་སེཇ་གཉིས་འདི། གླང་ཤ་དང་བྱ་ཤ་བཅས། ཨ་ནི་འདི་ཚང་མ་ཕག་ཤ་རེད། ཨ་ཞིམ་འདུག་ད་ནི་བར་བི་ཀིའུ་ཟ་ཡ་རེད་འདུག་ཕག་ཤ་འདི་འདུག་དེ་ལ་གླང་ཤ་དང་བྱ་ཤ། བྱ་ཤ་ཝིང་སི། ཟ་ས་ཝིང་སི། ཨ་ནི་འདི་ང་ཚོ། དེ་ང་ཚོ་ཀེ་ནེ་ཊི་ཀཊ་ཨ་སུ་ཁོང་ཚོ་ནང་ཕྱི་ལོགས་ལ། ཁོང་ཚོ་ནང་ཕྱི་ལོགས་ལ་རེད་དེ། ཨ་ནི་ང་ཚོ་ག་རི་ཕ་གི་བཞག་དོ། དེ་ཁོང་ཚོ་ནང་ག་ཚོ་རེད་ཤག་ད། ནང་འདི་རེད། ད་ང་ཚོ་བར་བི་ཀིའུ་སྤྲད་ཀྱི་རེད་བ། ངས་སྟོན་གོ། ང་ཚོ་ཀེ་ནེ་ཊི་ཀཊ་དེ་ནས་དེ་གྷི་རེ་ནིཆ་ལ། ཀེ་ནེ་ཊི་ཀཊ་གི་གྷི་རེ་ནིཆ་ལ་ཡོད། उस्ताद आराम करके बैठिए। མི་ཚང་མ་དེ་ཧང་སང་དེ་ཤི་དེ། आदमी सब इधर में अपना अपना फोन में बिजी है। इधर आ। ད་བར་བི་ཀིའུ་དེ་ཏྲ་ཡར་དེ། ནང་ཕྱི་ལོགས་དེ་དོ། ནང་ཕྱི་ལོགས་ལ་ཞིང་ཁ་ཆེ་སྐྱིད་མདོག་པེར། ཨ་ནི་དེ་བར་བི་ཀིའུ་དེ་ཏྲ་ཡར་རེད། ད་ནི་མེ་བཏང་ལ་བཞག་ཤེས་དོ། དེ་མེ་བཏང་ལ་བཞག་ཤེས་དོ། མེ་བཏང་ཤིག་དཀར་གི། དེ་མེ་བཏང་ལ་བཞག་ཤེས་ཚ་བོ་བཏང་ནས། སྐྱིད་མདོག་དོ་ནང་། ང་ཚོ་ནང་འདི་རེད་ད། ཕྱི་ལོགས་ལ་ད་སྤང་ངན་འདྲ་ཡོད་དེ་ག་འདྲ་སྐྱིད་མདོག་དོ། ཨ་མ་ཕྱི་ལོགས་དཔེ་སིའུ་དོ་ད། དོ། ཕྱི་ལོགས་སྐྱིད་མདོག་པོ་ད། འདི་རེད། ཀེ་ནེ་ཊི་ཀཊ་གྷི་རེ་ནིཆ། གྷི་རེ་ནིཆ་ལ་རེད། གྷི་རེ་ནིཆ། ད་དེ་སྒུག་བསྡད་འདུག་ད་བར་བི་ཀིའུ་ཤ་ཏྲ་རེད་ཤག་ར། ད་ལྟ་དབང་མོ་དང་ང་ཚོ་ནང་ལོགས་བསྡད་ཡོད། ཀེ་ཆེན་བསྡད་ཡིན་པ། སངས་རྒྱས་དང་བསྟན་ཉི་མ་གཉིས་དེ་ཕྱི་ལོགས་ལ་ཌ་རའིབ་བྱས་ནས་འཆམ་ག་འགྲོ་སོང་། ཌ་རའིབ་བྱས་ནས་བསྟན་ཉི་མ་མོ་ཊ་ཡུན་རིང་པོ་བཏང་ཡོད་མ་རེད། འོ་བྱས་ནས་མོ་ཊ་བཏང་འཆམ་ག་འགྲོ། སངས་རྒྱས་འགྲོ་སོང་། ཨ་ནི་ང་ཚོ་དེ་བསྡད་བཞག་ཡོད། ས་ཐང་ཆེན་ནས་སླེབས་ར། ང་ཚོ་སྐད་ཆ་བཤད་ཇ་བཏུང་། ཨ་ནི་རྩེད་མོ་འདྲ་བོ་རྩེ་བྱས་ནས་ད་ཁ་བརྡར་བྱས་བསྡད་ཡིན་པ། སྐྱིད་པོ་བྱུང་སོང་། སྤུན་ཀྱག་ཚང་མ་འཛོམས་འཛོམས་ཆགས་སོང་། ཨ་ནི་གཞན་པ་ནམ་རྒྱུན་ནས་ང་ཚོ་ཁ་གཅིག་ཡོད་ན་གཅིག་མེད། གཅིག་ཡོད་ན་གཅིག་མེད་ཆགས་ཀྱི་འདུག་ཨ། ད་ད་ལྟ་དབང་མོ་ཡོད་ར། དེ་ཝིག་དེ་ཡག་པོ་བྱུང་སོང་། ང་ཚོ་སེ་ཊར་ཌེ་སན་ཌེ་མོན་ཌེ་པུ་ར་བི་ཛི་ཆགས་སོང་། སྤུན་ཀྱག་མཉམ་དུ་ལ་སེ་ཊར་ཌེ་ང་ཚོ་འཛོམས་འཛོམས་བྱས་རེད། སན་ཌེ་འཛོམས་འཛོམས་བྱས་རེད། དེ་རིང་ངའི་ཨ་སུ་གི་བུ་མོ་ག་ཅིག་བར་ཐ་ཌེ་ར། བསྟན་ཉི་མ་ག་ཅིག་ང་ཚོ་ཚང་མ་དེ་ཀེ་ནེ་ཊི་ཀཊ་ནང་ལ་སླེབས་རེད། ང་ཚོ་དེ་བར་བི་ཀིའུ་ཏྲ་རེད། ད་ལྟ་ཏོག་ཙམ་ངས་སྟོན་གྱི་སྟོན་གྱི་བྱེད་དགོས་ཁྱོད་ཚོ་ལ། ང་དེ་འདྲ་ནང་ཕྱི་ལོགས་དེ་ལ་བསྡད་བཞག་ཡོད། ཨ་མ་ཕྱི་ལོགས་ལ་དཔེ་སྐྱིད་མདོག་རེད་ཤག་དེ་ད་ད། པུ་ར་གཡས་གཡོན་ལ་འཇམ་ཐིང་ངེ་འདུག་ང་ཚོ་ཀུན་སི་དང་དེ་འདྲ་འགྲོ་གི་མི་འདུག་འཇམ་ཐིང་ངེ་པུ་ར་ཤིང་སྡོང་དང་ཤིང་ནགས་སྤང་ཁ། ད་ལྟ་དེ་མེ་བཏང་ཤི་འདུག་ཚ་བོ་བཟོས་ཤི་འདུག་ང་ཚོ་བར་བི་ཀིའུ་ཏྲ་ཁ་ལག་ཟ། ཨ་ནི་དེ་ང་ཚོ་དགོང་དག་རྟགས་གསལ་ཡིན་པ། ཨ་ནི་ང་ཚོ་དེ་རིང་དེ་ལ་བསྡད་རེད། ང་ཚོ་སྤུན་ཀྱག་ཚང་མ་དེ་ལ་བསྡད། ཨ་ནི་སང་ཉིན་ང་ཚོ་མར་ལོག་འགྲོ་ཡ་རེད། हम लोग कल घर वापस जा रहा है। Peace, peace. འོ་འདྲ་འགྲོ་རེད། ད་ད་ལྟ་ཤ་ཏྲ་གི་རེད་བ། ཨ་ནི་ངས་སྟོན་གོ་ལོ། བར་བི་ཀིའུ་སི་ཊར་ཊི་གཅིག་ར་ཨ་ནི་སྟོན་གོ། पहले sausage and chicken wings. ང་ཚོ་དེ་ཟ་ཡ་དེ་ད། ད། Tasting. དེ་ཆུང་ཙམ་མ་རེད། ད་ཁོ་མགྱོགས་པོ་མང་ཁ་སང་ཚིག་འགྲོ་གོ། ཨོ་ཁེ། འདི་ཟེར། ཉི་མ་བཞི་སྒོམ་རྒྱབ་འགྲོ་གི་འདུག་དེ་ཉི་མ་མོ་རང་ཡིན་པ་དང་སོགས་ཀྱི་སར་ལ་ཕར་འགྲོ། དར་སི་གི་ཡ་ཟིན་ན། དེ་མོ་དེ་ཕར་ཤོར་ཅིག་ཕར་ཕྱིན་སོང་། དེ་ཉི་མ་མོ་རང་ཡིན་པ་ཤོར་བཏང་ལས་ཀྱི། བུ་བཏང་རྒྱུ་དང་བཏང་རྒྱུ་ལ། བུ་དང་བཏང་རྒྱུ་དང་བཏང་རྒྱུ་རེད། ཏྲ་ནི་ག་རེ་ཉན་པ་བྱེད་ཟིན། ལམ་ཁ་དང་ཁྱད་པར་མེད་ནོ། ད་ཅི་ཕ་ཉེ་ལེས་ཀ་སར་ར་ལེས་ཀ། བསྟན་འཛིན་ཉི་མ་ག་རི་བོད་ཨ་ཆ་སི་པིཌ་ཅ་ལ་གི་ཨ་ཡ། སངས་རྒྱས་དང་བསྟན་ཉི་མ་ཉེ་ལེས། བསྟན་ཉི་མ་མོ་རང་ངེ་མ་ཤུ་བཏང་ལེས་ཀ་སར་ལ་ངེ་ཐོངས། ཨོ་ཡེ་ངེ་མ་བཏང་སྐེ། Because I hear that when you come here, sir, where you guys go? ག་འགྲོ་ཡིན། ཤི་སར། དེ་དེ་ཤ་ར་ཤོ། इसलिए थोड़ा सा वो टेक्निक है। ཡ་རྒྱབ་ཤོག་ད་པར། ཁ་ལ། སངས་རྒྱས་ཞེ་དྲག་བཤད་ཤེས་སོང་། ཊར་ནིང་ངན་པ་ཤོད་ཅིག་ངན་པ་ཤོད་བཏང་གི་ངན་པ་བཏང་གི་མོ། ཨེ་ངན་པ་བཏང་གི་ད་ཁྱོད་ནང་དེ་ཨ་ང་ད་ཚ་དྲོ་ཡོད་ད་པ་ལ། པ་ལ་ཁ་ལག་gonna bring something. Surprise. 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 པ་ནི་ཅང་མི་ཁ་ལ་ཐུག་གི་ཡོད་དེ་འདྲ་ཅན། འོ་དེ་རྒྱག་དགོས་རེད་པས། ཞིམ་མདོག་ཁ་ལ་འདུག་ལབ་ཀྱི་ར། ལ་བིས་ལ། འདི་བ་ལ་ལེགས་མི་འདུག་ཅོག་ཟེར། ये बहुत अच्छा संभव है। यार, एक बार खींचो तो, मैं काटेगा। ནས་གཏུབ་བྱུང་། ང་ཚོ། वो चाहिए ना, क्या बोलते हैं? क्या? अच्छा, welcome to Yaya Cooking Show. To Yaya Cooking Show, and then we are going to mukbang right now. And then this one is we just make barbecue, and then ཤ་ག་རེ་ལ། This one is sausage. This one is chicken wings, and this one is pork belly. Which one's your favorite? Favorite? This one, my favorite is pork belly. Yaya Cooking. ཨའི། རོ་གོ་དོ། རོ་གོ་དེ་སུས་མ་ཧ་གོ་ཆེ། རོ་གོ་སུས་མ་ཧ་གོ་ཆེ། རོ་གོ་དེ་ལན་འདྲི་ཤོག་རོ་གོ་སུས་ནི་ལན་འདྲི་ཤོག་རི་ཀོ་ཨ་མར། སོ་སོ་སོ་ཧ་གོ་ཆེ། Welcome to Yaya Barbecue. ཆ་ཤ་སོ་སེ་ཇི། དེ་དང་། ང་ཚོ་བ་ཅི་ཅ་ནང་སོ་སེ་ཇི་དེ་བས་ངས་དེ་གཏུབ་ཤག་ཨ་ཅེ། ཅ་ནང་གི་བྱེ་བ་རྒྱག་ཅིག་ག་རེ་ལ། ད་ག་ལེ་ག་ལེ་ཅན་ཀུ་ཀིང་ཆ་འགྲོ་ན་ལེ། Yaya Tibetan Vlog མ་དང་Yaya Cooking Show. དེ་འདྲ་ཤ་ཆ་སེ་བི་ཅོ་རྒྱ་མེ། རྒྱབ་ས་རེད། ཨ་མ་ཡིན་དེ། དེ་རེད་དང་ཤོས་ར། ད་དེ་རིང་མ་ཐར་གི་མི་འདུག་ཨ་ཅེ། ཐར་གི་མི་འདུག་ནི་མ་ཐར་གི་འདི་ཚོ་ཐར་གི་མི་འདུག་ཤ་ཆ་ཕ་དེ། ད་གོ་ཆ་མ་རེད་སྐམ་འགྲོ་རེད། ནི་མ་ནི་ཐར་གི་ཟེར་འདི་ཚོ་ཐར་གི་ང་དེ་ངས་མ་ད་ད་ལྟ་པུ་ར་གུ་གུ་ཅན་འགྲོ་གི་ད་ལྟ་གུ་གུ་ཅན་འགྲོ་གི་ཐར་མི་འདུག་ཐར་མི་འདུག་ཨོ་ཁེ་མེ་འདེགས་རེད། ये तो कट करेगा ना, अभी पीछे करो। हाँ, अभी देख ले। འོ་ལ་དེ་གཞན་པ་མི་འདྲ། གཞན་པ་དེ་ཕ་ཅིག་སུ་ཅིག་མ་བྱེད་ན་དེ་ཡར་གནམ་ལ་བསྡད་དེ། ད་ཚབ་ཚབ་ས་དེ་ཅི་དེ་ནི་མ་བྱེད། अब हम लोग करते हैं mukbang। है, recording है। Recording। ངས་ལགས་སོ་ད་ཅི་ད་ཅི་ལོ་ལངས་ཏེ་བྱ་ངས་ཧ་གོ་སོང་། हड्डी किसको मिलेगा? ཨ་རེ་འདི། འདི་སོ་སེ་འདི་ཁ་ཚ་ཚ་འདུག་ད། སོ་སེ། འདུག་སོ་སེ་གི་ནང་ལོགས་ལ་སྐབས་དེ་འདི་འདུག་སི་པའི་སི་འདུག་ད། ང་མཐོང་འདུག་ཨ་ཅེ། ཨ་ཅེ་ང་མཐོང་འདུག་ད་ན་ཀེ་མ་ར། ང་རང་ཚུར་རྒྱག་ང་རང་མུག་བང་བྱེད། སུ་བིན། बड़े दिनों बाद बारबेक्यू खाने मिल रहा है, वो भी तेंजिन नीमा का बर्थडे की वजह से। ད་འདི་ང་ཚོ་ཊེ་སི་ཊིང་དང་ཊེ་སི་ཊིང་། This one is tasting. ག་རེ་ཨ་ཅག་དང་སངས་རྒྱས། ཞིམ་པ། Where is ཨ་ཅག་and སངས་རྒྱས། ད་འདི་ས་རེ་ཌི་ནར་ཌི་ནར། སི་བིན་ཅམ་མ་ཅི། ཨ་ལེ་ཨ་ལེ། ཕ་ཤ་དེ་གྲོར་ཁ་གོ་དར་སོང་ད། ཨོའི། ཆོས་ཉིད་ལེབ་ཀིན་ཡ། མེད་ཆ་ག་ཟིན་འདྲི། ལེ་ལེ་ཟིན་ཏེ། ཅོ་གོ་ཆང་། ཟིན་འདྲི། སོ་སོ་སྤྲད་ཟིན་པས། ཨ་ནི་ཟིན་པ་སོ་སོ། དཔེ་ཇུ་སི་རེད་ཤག་སོ་སེ་ཇི་དེ་རེད་བ། དེ་སོ་སེ་ཇི་དེ། དེ་ག་ས་ཨོ་ཝན་ནང་བཟོས་ན་དེ་ག་ཞིམ་མི་འདུག་དེ་མེ་དྲག་རེད་བ། ཨ་ནི་དཔེ་ཞིམ་པོ་འདུག་དེ། ངས་མཚམས་མཚམས་དེ་ཨོ་ཝན་ནང་བེག་བྱེད་ཀྱི་ཡོད་པ། དེ་ག་སི་ཆགས་དེ་སྐྲག་རྒྱུ་ཞིག་ ཌྲའི་ཆགས་འགྲོ། ད་ནི་ཁོང་ཚོ་ཁོ་གཉིས་ཀ་འདྲ་སོ་ཨོ་མོ་ད། ཁོ་གཉིས་བེ་རུ་རྒྱ་དེ་ར། སོ་སེ་དེ་ག་འདྲ་ཡིན་ན། འདི་ག་ཚ་ལ་ཞིམ་པོ་ཡོད། འདི་ག་དོ། ཨོ་མོ། Bathroom. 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 ཨ་ལེ་བཱ་ཐི་རུམ་ཨེ། Oh, someone is calling someone. Sure. ཨོ་མོ། འདི་ཚོ་ཨོ་མོ་ག་ Super. Duper. དེ་བྲོ་ཞིམ་འདུག་ད་ཡོད་དེ་བྲོ་ཁ་ཁ་འདུག་འདུག་ ད་འདི་འདྲ་ཤ་དེ་པགས་མ་ཟོས་ས་དེ་ཡང་བྲོ་བ་ཞིག་ཡོད་མ་རེད་ད། སབ་ཇི་ཟོས་ན་བྲོ་བ་མི་འདུག་དེ་ག་ཟོས་མ་རེད། མེ་བཀྲ་ན་བེད་ཁོ་རང་བྲོ་ཆེ་དོ། ཨ་ཅག་ཨ་ཅག་ཕ་གི་ཀློ་ཟེཊ་ནང་ལུག་ཅིག་འདུག་ཨ། གཉིད་ཁུག་བསྡད་ཤག་ཡ་སངས་རྒྱས། འདི་འདི། ཨ་ནི་ཡ། ཡང་འདི་ཟ། Anybody want chicken? ང་ལ་ཅི་ཀན་འདི་རྐང་པ་ཅི་ལ། ཨ་ཙི་བུ་མོ། ཨ་ཙི་བུ་མོ་འདི་ཆ་སོང་ཨ། རྐང་པ་མ་ལ། གཤོག་པ། ཏོག་འདི་སྐྲ་ན་བྲོ་བ་ག་སུ་ད། སངས་རྒྱས་འདི་ག་རེ། ཡ། འདི་ཆ་ཟ། ཝི་འདི། ཨོ་ཡ། འདི་འདི། ཡ། ཨ་ཅག་ལག་ཐོན་དང་། ད་ནི་པགས་ཤ་གོ་དེ། པགས་ཤ་གོ་དང་། འདི་འདི་ཏེས་ཀ། ཨོ་མ། ཨོ་མ་ཟ། ཨོ་ལེ་ཨོ་མ། ཤ། Message for name. Okay. Thank you so much. Bye. ང་མཐོང་དེ། I think there's almost 7. Really? That's why I could have put it a little bit. ཁྱོད་ཚོ་བི་ཌིའོ་ནང་ཡོད་ཨ་ནི་ག་རེ་རེད་ལེ་ར། First time དེ་རེད་རེད། Still ང་མཚམས་མཚམས་this thing looks good ལ་ང་རེ་ང་ཚོ་སབ་ཉིན་འདྲ་ལེ་ག་ན། ཨི་རི་ཅིག་ར། ད་དེ་ཟ། ཡ་ཁ་ལག་ཟ་མི་ཟ་ཡང་གོ་ཆོག་ཨི་ལ་འདྲི་རོ་དེ་གམ་ཤ་འདྲི་བྱས་ནས་ཁ་ལག་ཟ་མར་ད། ཇིན་ཇར་ཨེལ་ཡོད་ད། ཇིན་ཇར་ཨེལ། ཇིན་ཇར་ཨེལ་ཡོད་རེད། ཨོ་ཡང་སྒྲོན་འདི་བོ་ཏོལ་ཡོད་ད། ཡང་སྒྲོན་ག་ཅི་འདི་བོ་ཏོལ་འདི། ཨ་ལེ་ཚང་གི་འདི་ཏོང་ང་བེར་དུ་གི་སོང་། བེར་དེ་ཇིན་ཇར་ཨེལ་འདི་གོ་ཙ་དུ་ཡོད། ཨོ་མོ་དུ་ཡིན་ནི་པི། ཨོ་མོ་ཡ་ཅི་ཀོ་ཅི་ཐོང་། ཨ་ཅག་མ་ཡིན་ཨ་ཅག་ཡ། ཁྱོད་ཟ། ཁྱོད་ཟ་ར་ནི། ཊེ་སི་ཊི་ཅིག་ཐག་ཆ་ཞིག་ཡ་ཁྱོད་ཚོ་ལེན་གི་ལེན་གི་བྱེད་ཡ། ཐུབ་བཤད་ད། So good. Sausage tastes so good. སོ་སེ་ཞིམ་ད། སོ་སེ་ཙི་བྲོ་ཆེན་པོ་ཞིག་འདི་དེ་ནི་མ་ཡོད་ཕེ་ཕེ། ཨ་ཅེ་འདི་བཏུང་རེད། ག་རེ། ཨ་ཅེ་གྲང་མོ་བཏུང་མ་རེད། གྲང་མོ་བཏུང་མ་རེད། ངས་ཆོག་ངས་ཆོག་དེ་ག་ཁ་ཚིག་སོ་ཇ་ཡོད་ད། དེ་ཨ་ཅེ་དེ་ལོ་དེ། ཁྱོ་ག་འདི་ཌོལ་ཕིན་འདི་རེད། བེར། ང་ཚོ་ཡོད་མ་རེད། ངས་ཀ་ཡི་ཟི་དེ། ཚ་པོ་ཡོད། དེ་ཚ། ཨོ་དེ་ཀ་ཡི་ཟི་ནི་ཚ་པོ། གྲང་། ཡ། སོ་གོ་རེད། བསོད་ནམས། མི་ཁ་ཤས་ཀྱིས་བཏང་། 60-minute IPL ས། འདི་ཀྲཱཕ་བྷི་རེ་ཝ་རི་རེད་ད། ཀྲཱཕ་ནང་འདི་ཙ་ག་ཇ། འོ་འདི་འདྲ་བོ་རེད། བྲོ་བ་ཁ་འོ་དེ་འདྲ་བོ། Happy birthday. Thanks, Aji. ཡ། ཁ་ཤས། ཁོས་དང་པོ་ཙམ་ལ་ཕར་བཟུང་སྟེ། Where's your face? ཟོན་མང་ཚོ་ཕེ་སི་ནས་གཞན་ཟེར་ད། ཡ་ཡ་དང་པོ་སྟོན་ད་ནི། ཁ་ཤས་བས་ད། ལོ་གཉིས་རྩ་གསུམ། That's it. ཤ་ཟ། ད་ཨ་ཅེ་ཟ་ན། ཟ་ཟ་ཟ་ཟ། འདི་ཟ་ད་ཅེ་ཏེ་སི། ཟ་ཟ་ཟ། ང་ཞག་བ་ནི་ཁོ་ཌིས་ཊརབ་མ་བྱེད་པ། ཨ་ཅེ་པི་ལེཊ་དགོས་མ་རེད། མོ་རུ་མེ་ནི་ཀྱང་འདུག་འདུག་སོ་སོ་ནམ་རེད། རྐང་པ་གཉིས་རེད་ས་དོ། ཨ་ཅེ་རྐང་པ་ཆེན་པོ་ཅིག་རེད་ཤག་རིབ། རིབ་རིབ། འདི་རིབ་རེད། ཁ་སང་ང་གཉིས་ཐེངས་མ་གཅིག་ང་སུད་སི་ལ་ཡོད་ང་། སི་ཊེག་ཡོད་ས་ངས་འགྲོ་ཟེར་ང་གཉིས་ས་ཆ་གཅིག་འགྲོ་འདུག་ཁོག་ཁ་ལག་གཞན་དག་ཅིག་ང་ཟེར་ཨ་ནི་རང་ལོ་ལ་ཅིས་པོ་ལ་ཡོད། སུ་པར་ཌེན་སར། ཨ་ལེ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 ། ཨ་གི་ལ། འབྲས་དཱལ་ས་ལཌ་ཨེན་ཕག་ཤ། ཨན་དེ་སོ་སེཇ་ཅི་ཀེན་ཝིང་སི། ངས་མུག་བང་བྱོ། ཅི་ཀེན་ཡོད་ད་ཁྱོད་ཚོ། ཨ་ཡོ་ཝེ། ཁོ་ཚོ་འདི་བིབ་འདུག་ད། ཁོ་ཚོ། ང་མེད་ང་མེད། ད་ཚོ་ཡོད་ད་ཕ་གི། ང་མེད། ང་དེ་ཤ་དང་ད་གིན་ཟ་རག་གི་ལ། ཚ་པོ་ཚ་པོ་ཟ་ར། འོ་དེ་གི་ཁང་། ཤོག་པ་ཅི་ལོ་ད་ལོ་ཡ། ཟབ་ཟབ་མ་བྱེད་ན། ཤོག་པ་དེ་འདུག་ཝིང་སི་དེ་འདུག་ག་ལ། ཕ་གི་ཡོད་ད་ཚོ། ཧ་ལ། ཕན་ཚུན། ཁོ་ལས་ཀ་ཡོད་ལ། ཚུར་ག་ཚོད་ལས་ཡིན་ནང་ལ། ལས་མ་སང་ཉིན་ཞོགས་ཀ་མ་ད་ལས་མ། ཨ་ཡིན་ཡིན་ཆ། སང་ཉིན་ཞོགས་ཀ་ཆུ་ཚོད་9་པ་ད། ཨ་ལ། སྐྱ་ཀ་འགྲོ་ན། ཤ་ཁ་ཤས་ཤིག་གོང་དུ་འདི་ན་ནང་ལ་ཡོད་མ་ར། ཞོགས་ཀས་ལིག་རེད་ནང་ལ། ཨ་ལ། ཤ་འདི་འདྲ་སྐྱེ་གང་འགྲོ་ན། ཨ་ཁོ་མཚན་ལ་ཞོག་ར། ལས་ཀ་ཅི་ངན་དུ་སོང་། འབྲས་ལུ་བ། ཞོགས་ཀ་ཏོ་ཡ་ནི་གོ། ས་ལེ། ད་ལེ། ས་ལེ། ཨོ་ཡ། འབྲས་དེ་ལུ་བ། ད་ལི་ད་ལི་དུ་ད། ད་ལི། ཕ་གིར་ང་ཁ་སང་ཤ་ཉོ་བ་རེད་རྐང་པ་འདུག་ཉོ་འགྲོ་ཅན་ཤ་མང་དྲགས་འདུག་ས་ཇི་མེད་ནུས་ཤོར་ནས། དེང་རྐང་པ་དེ་མུར་དེ་ནས་ཅུབ་རེ་ཡོད། དེ་རིང་བུ་མོ་དེ་འབྲས་ཟ་རྒྱུ་རེད་མཐོང་སོང་། སུ། བསྟན་འཛིན། དེ་ཉི་མ་སང་ཉིན་བར་དུ་ཡོད་ས་འདི་བཞིན་ཌའི་ཊིང་སོང་། ང་ཚོ་ཌའི་ཊིང་མ་ལ་མི་དཔེ་དོ། ལས་ཀ་བྱེད་མཁན་ནང་བཞིན། ཝིག་ཨེན་ནང་བཞིན། ཝིག་ཨེན་ལ་ནི་ཡང་ཆུ་ཊི་འདུག་ཨང་ཡིན་པ་ནང་བཞིན། ཌའི་ཊི་དེ་ཝིག་ཨེན་རེད་དོ། ད་དེ་ཨ་ཙི་ད་དེ་པར་དེ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་བཞག་ངས་ག་ཚོད་ཁ་ནས་ཆུ་ཐོན་འགྲོ། སྡིག་པ་ཟ་ཆུ། ང་ནི་དེ་རིང་འོད་ཟེར་ལས་རེད་བསམ་སོང་། ཁོ་ཆུ་ཊི་མེད་དང་། ཆུ་ཊི་མེད་ལ་ཟེར། ཁོ་ཆུ་ཊི་མེད་དུ་ཨ་མ་དེ་དེའུ་མི་འདུག་ན། ཨ་ནི། གང་ལྟར་ཨ་མ་འདི་སྨན་ཁང་ཁྲིད་འགྲོ་ཡིན་ལབ་སོང་ཨེ། པུས་མོ་ན་ནས་གོམ་པ་ཡར་མི་འདུག་ཟེར། པུས་མོ། ཨར་ཐ་རའི་ཊིས། ཨ་ཡིན་གྱི། ད་འདི་ག་ལེ་རེད། ཨར་ཐ་རའི་ཊིས་ལ། ཡར་མ་ཁྲིད་ར། མ་རེད། པུས་མོ་ན་ཁ་སང་ཨི་ཨར་ལ་ཁྲིད་འགྲོ་རེད། ད་སང་ཉིན་ཨ་པོའིན་མེན་འགྲོ་རེད་ད། དེ་འདྲ་ཨེ། པུས་མོ་ན་འདི་དཔེ་དཀའ་ལས་འདུག་ད་ཨང་། མཚན་ལ་གཉིད་ཁུག་བཅུག་མི་འདུག་རེ་ཞིག་ག་ན་ནི་ཉན་གྱི་མི་འདུག་ཟེར་གཅིག་བྱེད་དུས་ག་ནང་དེ་ནས་ཡང་དགོང་དག་དེ་བ་ཡང་སྡུག་འགྲོ། ང་ཚོ་བ་ཅོ་མི་འདུག་ཟེར། ཨོ་པ་རེ་ཤན་ཚང་གཅིག་གཅིག་དཀར་ས། སི་མེན་བླུགས་ས་ཅི་བླུགས་ས། སི་མེན་དེ། སི་མེན་ལྕགས། ལྕགས་ལ་འཇིག་དང་བླུགས་ཨི་དེ་ལ། པུས་མོ་ལ། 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 རི་གོ་ཟེར་ནས་ཇོ་ཡིན་པ་ལ་གཅིག་བླུགས་གི་ལ་ཁོང་ཚོ། ད་ཟ་ཡག་པོ་བྱས། ཐུར་མ་ཁྱེར་ལ་ཟ། སུ་ང་ཐུར་མ་ཟ་གི་མི་འདུག་ཚང་མ་ལག་པ་ལ། ཚང་མ་ལག་པ་ལ་ཐུར་མ། ཐུར་མ་ཟ་འགྲོ། ཨོ་ཤ། མེད། ད་ཟ་ཟ་རིན་མ་དེ། ད་ག་རེ་གོ་ད་ལི་གོ། ཟ་བ། ཡོ། ད་ལེ་ད་དེ། ཁ་པེ་རེ་ཆུ། འབྲས་དང་དཱལ་དེ་ཞིམ་པོ་རེད། ཕག་ཤ་གཅིག་སྔོན་མ་མ་ནས་ཉོ་མཁན་ཡོང་རེད། ཀུན་ནི། ཉོ་ནི་ཡོང་། ཨ་ལི་ང་ཕག་ཤ། གཅིག་ནས་དང་མ་ནས་ཉོ། ཨོ་འདྲ་དང་། ཕག་ཤ་ཧེ་བིཕ་ཧེ། ལི་ནིས་ལི་ནིས། ཅ་བལ་ཅེ་ཡོང་མོ། ང་བེ་མེད། འབྲས་མོ་གོ། སུ་འབྲས་གོ། ཨ་ལུ་བ། བློ་བཟང་འདི་ཟེར། མ་མ། Thanks. ང་ས་ལར་ཟེར། ས་ལར་དེ་ཨེ་འདྲ། དེང་སང་ང་བོ་ཌི་མེན་ཊེན་བྱེད་དགོས་ད། དེ་སི་ལིམ་བཟོ་ཡིན་པ། Anybody salad? Feel free to ask. ང་ཚོ་ར་ཀི་ལོ་8་ར་རེད། ཀི་ལོ་8་ན་ཟླ་བ་གསུམ་མ་ཐུག་དེ་ཆུ་ལ་སུ་ག་མོ། སུ་ག་མོ་ཆགས་སུ་ག་མོ་ཆགས་སུ་ལན། སོ་ཉེ་ས་ལ་དགོས། ཨ་ཅེ་ཨ་ཅེ་སི་ཚེ་རིང་། མེ། སྐམ་ས་མ་རེད་ལོ། ཨ་ཅེ་ཨ་ཅེ་དཔལ་འབྱོར། ང་དེ་སྐམ་གི་མ་རེད། སྐམ་པོ་ཆ་མ་ཆ་ན་ཕ་ཡིན་ཕ་ཡིན་ནོ། མེ། ང་དེ་ཁ་འཛེམ་ཐུབ་མེད། ཁ་འཛེམ་གི་རེད། ཕ་ཡིན། སྒོར་མོ་ག་ཚད་ཨ་ལེ་ཕ་ཡིན་འཛེམ་གི་རེད། ཨ་འདི་པེ་ས་རེད། ཁོ་ང་དེ་མོ་སྐམ་པོ་ཆ་ཆ་བྱས་མེད་ཁོ། ང་ཟ་བ། ཨ་རེ་ཨང་མོ། ཨ་ཅག་ཡ་དེ་ཁ་ཚ། སྦྱིན་བདག་གི་དེ་སྐམ་པོ་ཟེར་གྱི་འདུག་ཁ་ན་མེད། ཨོ་དེ། སྦྱིན་བདག་གསུམ་གྱི་ཐུགས་རྗེ་ཟེར་བ་ལ་ཡིན། སི་ལིམ་ས་ལ་ཡོད་དོ། སྦྱིན་བདག་གིས་ངའི་སྨད་དེ་ཉུང་ཉུང་ཉུང་དུ་བཅོས་ནས་བསམ་མེད་རེད་ར། ཐིགས་པ་གཅིག་གཅིག་བླུགས་ཟེར་ར། ཆུ་ནང་བླུགས་འདུག་ག་ཅིག་ཨ་ཅག་མི་ཕམ་མ་ཡ། མེ་མེ་ཟ་ཡི་འདུག་ཨ་ལེ། ཊེམ་པ་རེ་ཅར་ཟ་གི་འདུག་ཟླ་བ་གསུམ་ཅར་ཨ་ཅག་མར་ཁབ་དེ་རྟག་པར་རྒྱག་མི་འདུག་ཁབ་གཅིག་རྒྱག་ཚར་བ། ཡང་ཟླ་བ་ག་ཚོད་རྒྱག་མ་རེད་ཟ། ད་ལྟ་ཁོང་ཚོ་སྨན་ཅིག་ཟ་གི་ཡོད་ཟེར། སྨན་ཅིག་ཟ་གི་འདུག་ཕི་རིཇ་ནང་བཞག་ཡོད། ལ་ཟེར། ཨོ་ཛེམ་པིག་ཟ་གི་ཡོད་ལ། ཨོ་ཛེམ་པིག་ཟ་གི་ཡོད་ལ་མ་སོང་ཟ་གི་ཡོད། ཨོ་ཛེམ་པིག་མ་དེ་ཚོ་ཁ་ཁ་ཅིག་ཡོད་རེད། མོན་ཇ་རོ་ལ་ཡིན་རེད། དེ་ཌའི་བི་ཊིས་ཟ་མཁན་དེ་ཚོ་སྤྲད་ཀྱི་འདུག་ཨ། ཨོ་དེ་རེད་རེད། ཕི་རིཇ་ནང་ལ་སྨན་དེ་ཊེབ་ལེཊ་དེ་ཕི་རིཇ་ནང་ལ་བཞག་ཤག་ཨོ་ཛེམ་པིག་རེད་དེ། ཨོ་མ་རེད་གཞན་པ་ཡོད། ཨོ་ཛེམ་པིག་དེ་འདི་རེད་དོ། ཨོ་ཛེམ་པིག་དེ་མར་ཀེཊ་མ་རེད་མ་རེད། དེ་ཁ་ཁ་རེད་དེ་ཁ་ཁ་རེད། ཁོང་ཚོ་ག་ཅི་ལབ་པའི་ཌའི་ཇེ་ཤན་ག་ཅི་ཟ་གི་འདུག་ག་ཅི་ན་ཁ་ལག་ཞེ་དྲག་གྲོད་ཁོག་མ་ལྟོགས་མ་ལྟོགས་ཞུ་བ། ད་ལྟ་དེ་བ་ལ་མི་འདུག་ཨེ་པེ་ཊའིཊ་སབ་པྲེ་སན། སྐྱེ་དམན་ཚོ་ཇག་པ་ཆགས་མཁན་ཚོ་མི་འདུག་ཌོག་ཊར་ཌོག་ཊར་གི་འོ་དེ་པི་རི་སི་ཀ་རབ་བྱེད་ཀྱི་འདུག་ཁ་ལག་ཟ་ཡིན་འགྲོ་མ་ར། ཁ་ལག་ཟ་ཡིན་འགྲོ་མ་ར། ངས་ཇི་ལྟར་མ་ཁ་ལག་ཟ་གི་མ་རེད་དེ་ཟ། ག་ཡིན་ཟ་ནི་ཌའི་བི་ཊིས་ཡོད་མ་ར། ཡིན་ན་ཁོ་ཚོ་ཇག་པ་ཡོད་ར་མ་ཝེཊ་ལོས་བྱས་ཨ་ནི་འོ་དེ་སྨན་དེ་བྲིས། འདི་གི་གནོད་གི་མ་རེད་གཟུགས་པོ་ལ། ངེ་མ་ངེ་མ་དེ་བས་ན་ལས་ཀ་འདི་གི་ར་གྲོད་ཁོག་སྟོང་མི་དེ་ཁ་ལག་ཐེབས་ཏེ་མིག་གང་བྱུང་མང་བྱུང་བྱིན་ཟ་གི་རེད། ང་ད་ཟླ་བ་ཟླ་བ་འགྲོ་ཟེར་ར་ཡ་ལོ་འགྲོ་འགྲོ་འདུག་ར་ཁ་ལག་ཟ་གི་ར་མི་འདུག་ཐོག་མ་འདི་ཡིན་ཟེར་ད་ཕྲུ་གུ་གཉིས་རྗེས་ལ་ཕྲུ་གུ་ཟ་མེད་འདི་ནས་ཡིན་འགྲོ་ཨང་། དེ་ཁ་ལག་ཟ་གི་ར་མི་འདུག་ངས་ལབ་པ་ཁྱོད་ག་རེ་ཁྱོད་ཚོ་རོགས་པ་ཁྱོད་ཚོ་རོགས་པ་ཚང་མར་བདའ་འོ་ལུ་ག་འོ་ལུ་ག་ན། ཆེ་དོ་སེ་ཆེ་གི་ས་དོ་སེ་ན། दो पहले से पतला है। और चार जो है ना, चार जो बहुत मोटा है। पूरा क्या हो गया पता है? ཨེགས་ཊ་ར་སི་མོལ་འགྲོ་ཆགས་དེ་ཤག་ཚང་མ། ཨ་མ་ཟུར་ར་ཉི་མ་ཡིན་དུས་རྒྱགས་པ་ཡོད་རེད། ཁོ་ཆེ་ཁོ་ཆེ་རྒྱགས་པ་ཡོད་ར་ཡ། ཁོ་ཧ་ཅང་ཆེ་ད། ཨིན་ན། ཀྲོབ་ཊོབ་དེ་གྱོན་འགྲོ། ཀྲོབ་ཊོབ་འདྲ་གྱོན་ལེགས་འདུག་ཨེ་འདྲེ་པ་ཏ་ལ། ཞོ། གྲོགས་མོ་ང་སྐྱིད་པོ་ཤ་དེ། ཚང་མ་སྐམ་པོ་ཤ་ཤ། ཁོ་ཚོ་ཨ་ནི་འདི་ག་ལ་མི་གཅིག་ཡོད་ར་མོ། གཟུགས་པོ་རིང་པོ་ཅིག་དེ་འཇིག་དེ་ཡོད་རེད། ས་ལ། वो पतला हो गया, लेकिन उसका मीट जो ना, इधर पूरा लकला देख, लकला हो गया इसका इधर। ཨ་ཅག་ཁྱོད་རང་ཡིན་ན་ལོ་ཝེཊ་ལོས་ཉུང་བཏང་དགོས་ད་ལོ་ཡ་ཤོར་ར། ཨེ་འདྲ་ཕར་ཤོག་ག་མེད་དེ་ཡོད། པི་མོ་དང་སོ་སེ་ཇི། མེད། རིབ་སི། མེད། རུས་ཁོག་འདུག་ད། ཡ་རིབ་སི་གཅིག་འདུག་ག་རེ། རིབ། ས་ཡལ་ཏེ། རིབ། རིབ། ཡ། ས་ཡལ་ཏེ། ང་མེད་ང་དྲིས། འདི་རིབ་གཅིག་འདུག་ན་ད་དེ། ང་ས་ད་ནི་འདི་རེད། ས་ད་ནི། वो लोग ना एक से एक पतला है। बंगाली की न्यास आने जाने। सब लोग क्या पहन का था मालूम है? वो लबड़ा लबड़ा लेंगा ली रहा है। एकदम स्पोर्ट्स येलो का जो टाइट नहीं है, जो खेल कूदो टाइट जो खेल। ང་ཚོ་རོགས་ཚང་མ་ག་ལེ་ལ་ཁོ་ཚོ་ལིག་ར་ལིས་ལ་ཨོ་ཛོམ་པིག་ལིས་ལ། ཨོ་ཛོམ་པིག་ཁོ་ལུ་ག་ན་མེ་ཨོ་ཛོམ་པིག་རག་དེ། ངས་ཅི་ན་མ་ང་ཟ་ཡི་ལག་མར་ད། ངས་ལ་མ་ཁྱོད་ཚོ་གཅིག་བྱེད་དགོས་ཟེར་ལ་ཁྱོད་ཚོ་ཡ་མེད་ན་ཁ་རྒྱ་ཡ་མེད་གཅིག་བྱེད་དགོས་ཟེར་ལ་མེད་དེ་དེ་ག་དེ་ཨེ་འདྲ། ཟ་ནས་པི་ར། ནས་སྐམ་པོ་ཡིན་མདོག་ཁ་པོ་ཆགས་ན་ད་ནི་ཁོ་ཚོ་ལུས་རྩལ་པའི་ཏག་ཏག་རྩེ་གི་ཡོད། ངས་ཅི་ན་པ་ཝརཀ་ཨའུཊ་ཀི་ལ་སི་འགྲོ་གོ་ཉི་མ་གཉིས། མན་ཌེ་དང་ཕ་རའི་ཌེ། སབ་ལུག་བྱ་སྟེ། ཨི་ཐན་གྱི་ཨ་མ་འདུག་ཨ། ཨི་ཐན་གྱི་ཨ་མ། མ་རེད། འོ་ཅན་གྱི་འདི་ནི་བླ་མ་ག་ཅི་ཤ་མོ་སྐམ་པོ་ཆགས་ན་པ་ནི་མོ་ཤ་ལུག་ལུག་ཡོད་མ་རེད། ཆག་པ་པེ་རོ། ཁ་ཅིག་མོ་ཝརཀ་ཨའུཊ་ཀི་ལ་སི་འགྲོ་གོ་མན་ཌེ་དང་ཕ་རའི་ཌེ། མོ་ལ་ཊེ་ནར་ཡོད་ད། འདི་མེ་སང་ཅི་པོ་འགྲོ་མ་ར། ཅིག་ད་དེ་ཐག་པ་ཨེ་ནས་ཨེ་ནས་ཅི་ནས་ཅི་ཅི་ཡོད་ད་ལ་ས། སྐམ་པོ་ཆགས་ཀྱི་རེད། ཡིན་ནའི་པགས་པ་སབ་ལུག་ལུག་ཅིག་ལུག་ལུག་ཅིག་ར། འདི་ནི་བླ་མ་སེམས་ག་ལ་ལ་ན། མོ་ལས་དེ་ལས་སྐམ་པོ་ཆགས་ན་པ་ནི་ཤ་ལུག་ལུག་མོ་ལ་ཁྲག་པ་གོ་ལ། འོ་དེ་ཕྱིན་ནས་མོ་དེ་ཝརཀ་ཨའུཊ་ཀི་ལ་སི་འགྲོ་གོ། That means natural སྐམ་པོ་བཟོ་ཡིན་འདུག་ད། ད་ལྟ་བྱེ་མ་རོགས་པ་དེ་ཚོ་པུ་ར་པགས་པ་ལུག་ལུག་འདྲ་པོ་རེད། ལག་པ་དེ་ནི་མ་པུ་ར་ལུག་ལུག་འདྲ། དེ་རིང་ངའི་དཱལ་དེ་ཝི་ནིང་རེད་ཤག་དཱལ་ཞིམ་པོ་རེད་ཤག་དཱལ་རྫོགས་ཤག་ཡིན་ཤག་ད་མི་འདུག་ས་ལ་སུ་ཟེར་རེད། ཨ་ཟེར་ཟེར་རེད། ཁྱེད་ལ་སོ་ས་ལ། ཁྱེད་ལ། ས་ལ་ཞིམ་པོ་ ས་ལ་ཞིམ་པོ་ཞིམ་པོ་ཁྲིམས་ས། ཨ་མ་གི་ཨེ་འདྲ་ཡུ་ར་ང་ཨི་མི་དྲན་གི་ཨི་མི་གི་བི་ར། ད་ཏིག་ཙེ་ཅིག་ལྷག་ན་ང་ཚོ་ད་ཟ་ཤོག་གོ་ཟ་ངོ་ད་ཨི་མི་གི་ཏིག་ཙེ་ཅིག་ལྷག་ཡ་ན་བི་ད་འགྲིག་ལ་ཡོད་ཟ། འུ་ཚོ་དཔེ་ཀྱང་ཟ་ས་ཁུ། འུ་ཚོ་ཟ་ཉིན་གྲོགས་པོ་ད་དེ་འདྲའི་ས་ནས་མི་ད་དེ་ར། འདི། ཤ་ལ་དགའ་པོ་ཞིག་ཟ་ཉིན། འདི་ལ་ཤ་སྐྲག་རྒྱུ་དང་དགའ་རྒྱུ་རེད་པ། ག་དུས་སླེབས་ན་ང་སྐྲག་བཅུག་རེད་དེ་ནས། འདྲེ་དེ་སླུ་ག་སང་གེ། བློ་བཟང་། འདྲེ། དཱལ་ལུ་དང་། ཨོང་དཱལ་ལུ་བ། ང་དཱལ་ལུ་ཙམ་རེད། དཱལ་ལུ། དཱལ་ལུ་ཕི་ནིས་དང་། ཨ་མ་ཁྱོད་འདྲེ་དང་དཱལ་ལུ་ཟོ། བས། དེ་དེ་དེ་སང་གེ་རེད། དེ་སང་གེ། ཁོང་དང་དཱལ་པི་ག་པར་པི་ཡ། པི་ཡ་དང་། པི་རེད། ཡང་ལཱསི་ཊི་ང་ལོ། ཨ་ཅག་སེམས་ཁྲལ་སེམས་ཁྲལ། སེམས་ཁྲལ་ལངས་ཟེར་ང་དཱལ་བཏུང་མ། ཁྱོད་དེ་གི་དཱལ་བཏུང་གི་ལ་ཟེར་དཱལ་རྫོགས་སུ་ལ་ཞིག་སེམས། བཏུང་གི་ལ་ལ་དེ་ཨུ་སམ། ཡ་དེ་བཏུང་། ས་ར་ལོ། ས་ར་ལོ། ཧ་ཡང་ཧ་ཡང་ཅ་ཏྲ་ཅིན། ག་རེ་ཡིན་ནའི་དེར་ད། ལག་པ་དེ་ཡིན་དུ་སོང་། རེ་ཨ་ཅག་དང་འཛི་ཟ་ཨ་ནི་ཟི། དེ་མ་ཡག་ཅིག་ཟ་ཟ། ལྟད་མོ་རེད་ས་བས། རེད་ས། ཁོང་ཚོ་ལང་ཤ་དེ་ལེ་བེ་ཆེ་གྲས་དུ་བེ་དེ་ཆེ་ལ་པར་ཟ་ཟ་བྱ། སོ་སེ་ཟ། རྐང་པ་ཟ། རྐང་པ་ཟ། ཞོགས་པ། དེ་རིང་ག་ལ་སོ་སེ་དེ་མ་འདྲ་ཤ་ཤ། དཔེ་ཞིམ་པོ་ཤ་ཤ། ནམ་རྒྱུན་ང་པོག་དེ་ཞིམ་པོ་ཞིམ་ཤོས་ཁོང་ལ། ད་རིང་ད་སོ་སེ་ཞིམ་པོ་ཤ། ཚེ་ཅིན་བྱེད་འགྲོ། ཨ་མ་མ། ངོ་མ་དེ། ཆུ་སྤུངས། བློ་བཟང་། ང་ལ་སྐབས་ཅིག་གི་ནས་ཕན་ནས་ཆུ་ཚ་བོ་དེ་ཅི་སྤྲད་ད། ཨོའི། བེར་བཏུང་བས་བཏུང་བས། བེར་བཏུང་དེ་དེ། ཨ་རེ། ད་ཁྱོད་བེར་བཏུང་ས་ཚ། མ་ད་ལྟ་ཆུ་ཚ་བོ་ཅི་ད་ང་ལ། ག་མ། ད་གར་ཆུ་དེ། ཚི་ལུ་བཞུར་གྱིན་བཞུར་གྱིན་འགྲོ། ཤ་བ་བྱུང་ས་ཨ་ཅེ། ཨ་མོ། དེ་མ་སླེབས་ན་རྐང་པ་ཟ་བ། ཨོ། རྐང་པ་ཞིམ་པོ་དེ་མུར་སྟེར་ར། ཡ་ཆུ་ཚ་བོ་དེ་རེད། ཨོ་དེ་རེད། རེད། བྱ་དེ་རྐང་པ། ཨ་ཅེ་ཤུ་རུ་ག་ཨོ་དྲོ་བ་བྱ་ཡ་མ་ནི་ཡོད་མ་ད། ཡོད། ཊེམ་པ་སི་མུར་དེ། དཔེ་ཞིམ་པོ་ཡོད་རེད། ཁྱོད་དེ་བེར་མ་གཏོང་བ། ད་བེར་མ་གཏོང་། བེར་དེ་ཆུ་བླུགས་དང་ཆུ་ཚ་པོ། འགྲོ་བ་རེད། ཆུ་ཚ་པོ་གཏོང་དང་ན། No, I worry because you get pain. ང་ཁུ་བ་མ་ར་བེར་གཏོང་ཆུ་ཚ་པོ་གཏོང་སུ་ཞིག་དེ་ད་ལྟ་ང་ཆུ་ཚ་པོ་གཏོང་ཡ་དེ་ང་དེ་པག་ཚ་ཟ་ར། ཨ་ཅེ་ཆུ་དེ་སུ་བ། འདི་པར་རྒྱག་མཁན་དེ་སྐོར་སྐོར་རྒྱབ་ས་ཆུ་ཉིན་རྒྱ་རི་རྒྱ་རི་ཡ་རུ་ཅིག་འདུག་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། Happy Tuesday. ཨ་ནི་ང་ཚོ་དེ་རིང་ཨ་སུ་ནང་ལ་བསྡད་ཡོད། དེ་རིང་མར་ལོག་ཡ་ཡིན། ཉིན་གུང་ཁ་ལག་ཟ་བྱས་ནས་ང་ཚོ་མར་ལོག་ཡ་ཡིན་ར། ཉིན་གུང་ཁ་ལག་ཟ་ནས་མར་ལོག་ཡ་ཡིན། ཨ་ནི་དེ་ཨོ་ཕི་ལས་ཀ་བྱེད་ས། ཨ་ནི། ཨ་ནི་དེ་ང་ཚོ་ཨ་སུ་ཁོང་ཚོ་ག་ཅི། བེད་རུམ། བསྟན་འཛིན་ཉི་མ་དེ་བསྡད་དེ་བཞག་ཨ་ནི་དེ་བསྟན་ཉི་མ་ག་ཅི་ཉི་མ་ངའི་ཨ་སུ་བུ་མོ་ཆུང་བ་དེ་ཉི་མ་ནང་བསྡད་དུས་ཙམ་པ་ལ་མོ་དེ་ལ་ཉེ་འཁོར་དེ་མོ་རུམ་རེད། བཱཐ་རུམ། ཀི་ཅན། ཞོགས་ཀས་རེད་ཞོགས་ཀས། ཞོགས་ཀས་ཆུ་ཚོད་ག་ཚོད་ན་8་པ་ཡོད་གྲབས་བྱེད་ས་རེད། ཞོགས་ཀས་ཆུ་ཚོད་8་པ་གྲབས་བྱེད་ས་རེད། དེ་ང་ཚོ་ཨ་སུ་ཁོང་ཚོ་གི་ནང་གི་ཕྱི་ལོགས་ལ། དེ་ངའི་ཕོན་བེ་ཊི་རི་དེ་ཌི་ཇེ་དེ་བེ་ཊི་རི་མི་འདུག་ད་ང་ཚོ་ད་ལྟ་བྲེག་ཕ་སི་ཟ་ཡིན་པ། བྲེག་ཕ་སི་ཟ་བྲེག་ཕ་སི་ག་རེ་ག་རེ་བཟོས་འདུག་ཨ་སུ་ལས་ཀ་འགྲོ་སོང་། ཨ་ནི་ང་ཚོ་ལ་ཞོགས་ཀས་བྲེག་ཕ་སི་དང་ཚང་མ་བཟོས་ནས་བཞག་ཤག་ཨ་ནི་བྲེག་ཕ་སི་དེ་ག་རེ་བཟོས་ཤག་སེ་བན་ཅཊ་ནི། ག་དུ་སེ་བན་ཅཊ་ནི། འདི་བག་ལེབ། ཨན་ཌ། ཇ་བོད་ཇ། ཇ་མངར་མོ། ཨ་ནི། ད་ང་ཚོ་ཁ་ལག་ཟ་ཡ་རེད་བྲེག་ཕ་སི། ཨོ་ཁེ། ཧེ་ལོ་ཚང་མ་ལོ་བཀྲ་ཤིས་བདེ་ལེགས་རྫུན་མ་རྒྱབ། ད་ང་ཚོ་འདི་ཀེ་ནེ་ཊི་ཀཊ་གི་གྷི་རེ་ནིཆ་གི་མེ་ཊོ་ནོར་ཐ་རྒན་ལགས་ཀྱི་འདི་སྐྱེལ་སོང་། ད་ང་ཚོ་ད་མར་ལོག་འགྲོ་ཡིན་དེ་རིང་ཀུན་སི་ལ། ང་ཚོ་ལོག་འགྲོ་ཡིན། དེ་ཉི་མ་དང་ཨོ་མ་གཉིས་སླེབས་ཤག་སངས་རྒྱས་དང་ཨ་ཅེ་གཉིས་ཕར་འགྲོ་དེ་ཤག་ངའི་ཌི་ཇེ་ཨའི་འདི་ག་ཅིག་བེ་ཊི་རི་རྫོགས་ཤག་དེ་ང་ཕོན་ནི་བཟོ་གི་ཡ་བེ་ཊི་རི་དེ། ཨའི་ཤ། Greenwich train station, Connecticut. དེ་ཉི་མ་here. Almost over there. The train སྐར་མ་ག་ཚོད་སླེབས་ཀྱི་འདུག་ཊི་ཀེ་ཊི་ཏོག་ཙམ་དེ་ཉི་མ། ཨོ་ཁེ། ག་ཚོད་མི་རེད་ག་ཚོད་ག་ཚོད་རེད། ཧུ། ས་ལ་ཀེན་ས་ཅ་ར་དོ། सांस फूल गया। ཀེན་ས་ཡ་ཛ་དང་མ་ཅི་བ་གོ་དང་། མེ་ཊོ་ནོར་ཐ་ལ་ཡུན་རིང་པོ་བྱས་ནས་འགྲོ་གི་ཡོད། ཧ་ལས་དེ་ལ་དགོས་ཡ་རེད་ཤག་ཁ་ནས་ཀོན་སི་ཊྲག་ཤན་བྱེད་དང་། ཡ་འགྲོ། 43. ང་ཚོ་ཊེན་སྒུག་བསྡད་ཡོད། ཊེན་སྒུག་བསྡད་ཡོད། སྐད་ཆ་བཤད་ཀྱི་ཞིག་ལ་ཀྱེ་མ་ལ། སྐེམ་དེ་ཕོན་སླེབས་འདུག་ས་ལ། ཀེ་ནེ་ཊི་ཀཊ་ག་ཅི། མེ་ཊོ་ནོར་ཐ། ང་ཚོ་གི་ཉི་མ་མཛེས་མ། མོ་ག་ཅི་བ་རེ་བཏང་ལེ་རེད་ང་ཚོ་དང་པོ། བ་དེ་ཉི་མ། ཨོ་ཁེ། ཨ་ནི་ཊེན་སླེབས་ན་སྟོན་དགོས། ཊེན་སླེབས་སོང་། ए, अम्मा, यो ऊपर जाँदै त। अम्मा। Friendly sauce. ང་ཚོ་ཁ་ཡར་བལྟས་ཏེ་བསྡད་པ་ད་ཞིག་འོད་དགོས། དྲི་མ་ལ་འཁོར་བཅུག་ད་ནི་འགུལ་འཁོར་གྱི་འོ་ལ་དེ་རང་། ང་དེ་དེ། ནོར་འགྲོ་ནོར་སྐོར་ཞིག་དྲན་འདུག་ཨ་ཡོ་ཡ། Grand Central में आ गया है। Oh my goodness. Grand Central में आ गया है। Grand Central ལ་མི་གཅིག་པོ་གཅིག་ང་ཚོ་ལ་ཡོད་ཞེ་ན་བསམ་ཏག་ཁོ་རེ་སི་སུ་ཡིན་ས་རེད། Grand Central में आ गया है। हम लोग कहाँ जा रहे हैं? Grand Central. ང་ཚོ་ད་610་ཞོན། ཨ་ནི་སོ་ཧོ་ལ་འགྲོ་ཡ་ཡིན། ཨ་ནི་སོ་ཧོ་ལ་འགྲོ། ང་ཚོ་འདི་སྐོར་ར་རྒྱག་དགོས་ཡ། ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། སོ་ཧོ་སླེབས་སོང་། ད་ང་ཚོ་དེ་བི་ཀིན་སི་ཊོག་ལ་འགྲོ་ཡིན་པ། ཡུ་ནི་ཀི་ལོ། མ་རེད་མ་རེད། ཡུ་ནི་ཀི་ལོ་ཕ་གི་འདུག་ཡུ་ནི་ཀི་ལོ་ག་རེད། ཡུ་ནི་ཀི་ལོ་ག་རེད། ཨོ་ཁེ། ཨོ་མོ་དང་ཨ་ཅེ་གཉིས་དེ་ཚོང་ཁང་གཞན་པ་ནང་འཛུལ། ང་དང་བསྟན་ཉི་མ་སངས་རྒྱས་ང་ཚོ་ཡུ་ནི་ཀི་ལོ་འགྲོ་ཡིན་པ། ཡུ་ནི་ཀི་ལོ་ལ་ཅིག་འགྲོ་ཡིན། ང་ཚོ་དེ་ཧུར་ཐག་ཆོད་ཡོད་ད་ལོ། ཀེ་ནེ་ཊི་ཀཊ་ལ་འགྲོ། ཀེ་ནེ་ཊི་ཀཊ་ནས་མར་སླེབས། ཊེན་ཞོན་ཡང་དེ་ལ་སླེབས། སོ་ཧོ་ལ། དུས་ཚོད་འདུག་བ། ནང་ལ་ལོག་འགྲོ་ན་གལ་ཆེ་ཡ་མི་འདུག་ཨ་ནི་འོ་དེ་བྱས་ནས་ཡུ་ནི་ཀི་ལོ་སླེབས་ཏེ། འདི་ང་ཚོ་སོ་ཧོ་ལ་རེད། ཧ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ཡར་འགྲོ་མར་འགྲོ་ཕར་འགྲོ་ཚུར་འགྲོ་བྱས་ནས་ད་ནང་ལ་གཞི་ནས་སླེབས་ས། ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ཅིག་འགྲོ་ཟེར་བ། ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ཙམ་འགྲོ་ཅིག་འགྲོ་ཟེར་བ། ཨ་ནི་ནང་ལ་སླེབས། ཨ་ནི་ང་རང་དེ་དུ་བོ་ཆེ་བོ་བརྒྱབ། ཅ་ལག་དེ་ཚོ་ཕར་བཞག་ཡ་དེ་ཚོ་བཞག་ཡར་མར་བྱས། མཆོད་མེ་དེ་ཚོ་སྤར། སྤོས་སྤར། ནང་གང་ཚ་གློག་སྤར་བྱས་ཚང་མ་བྱས་ཡིན་པ། ཨ་ནི་ནང་ལ་སླེབས་ཚར་ཡིན་ལ་ཡིན་ར། ཁ་སང་ནས་ཅི་ནས་ཨ་ཡོ་ས་གང་ཅིག་བསྡད་དགོས་ར་དཀའ་ལས་ཡོད་ཁ་སང་། ཐང་ཡོད་ཅེས་དེ་སྐོར་དེ་དེ་སེ་འདྲ་ཞིག་ཚུར་བཞག་ཟེར། དེ་ཁར་ས་ནང་ལ་སླེབས། ཨ་ནི་འདི་བྱས་པ་ཁར་ས། འོ་དེ་ད་ཅིང་སྐད་ཆ་དེ་ལ་བཟང་བོ་དེ་ཚོ་བྱས། ཨ་ནི་དེ་ཞིག་གི་ད་ད་ལྟ་ལྟད་མོ་འགྲོ་ད་དེ་རེད་ཟིན་དེ་ཡིན་པ་ཐང་ཆད་ད་འགྲོ་རུ་གཉིས་ཀྱི། ཁ་སང་ང་ཚོ་ཀེ་ནེ་ཊི་ཀཊ་ལ་འགྲོ་ར། ཞོགས་ཀས་ཀེ་ནེ་ཊི་ཀཊ་ལ་འགྲོ། ཨ་ནི་ཕར་ཨ་སུ་ས་ལ་འགྲོ། དགོང་དག་དང་པོ་དགོང་དག་ང་ཚོ་ཕར་བསྡད་རེད། དང་པོ་དགོང་དག་ང་ཚོ་ཕར་བསྡད། ཨ་ནི་ཞོགས་ཀས་ཞོགས་ཇ་ཟ། ཉིན་གུང་ཁ་ལག་བཟོས་ཟ། དང་པོ་ང་ཚོ་འདི་བྱས་པ། ངེད་ཀྱི་ཨ་སུ་གི་བུ་མོ་ཆུང་བ་དེ། ཨ་སུ་གི་བུ་མོ་བསྟན་འཛིན་ཉི་མ་ག་ཅིག་བར་ཌེ་རེད་བ། ཁ་སང་ཏ་རིག་25་ལ། ཨ་ནི་ང་ཚོ་སྤུན་ཀྱག་དེ་ཚོ་ད་ལྟ་ང་ཚོ་འདི་ཧབ་ཏ་དེ་ཡག་པོ་དཔེ་བྱུང་ས། སྤུན་ཀྱག་དེ་ཚོ་ཚང་མ་ཆུ་ཊི་རེད་དོ། ཚང་མ་གཞན་པ་ཡང་དབང་མོ་ལས་ཀ་འགྲོ། ཝི་ཀེན་ལ་ཆུ་ཊི་ག་དུས་ན་དབང་མོ་ཆུ་ཊི་རག་གོ་མ་ར། ཨ་ནི་འོ་དེ་བཞིན་ད་རེས་འདི་ལ་དབང་མོ་ཆུ་ཊི། སངས་རྒྱས་ཆུ་ཊི། ཚང་མ་ཆུ་ཊི་རེད་ཁེལ་སོང་ར། ཨ་ནི་ང་རང་འདི་ག་ལ་ཏག་ཏག་ཝེ་ཀེ་ཤན་ཁེལ་སོང་། དཔེ་ཡག་པོ་བྱུང་སོང་། ཨ་ནི་དེ་སྤུན་ཀྱག་དེ་ཚོ་ཚང་མ་རུག་རུག་བྱས་ནས་ག་བ་ག་ས་འཛོམས་ཡ་རག་སོང་། ཨ་ནི་ཁ་ས་དེ་དེ་རིང་ང་མགོ་ལ་སྣུམ་ཅིག་བྱུག་དགོས་སོང་། ཨ་ནི་འོ་འདི་རེད། ད་དེ་རིང་ང་ཚོ་ཞོགས་ཀས་མདང་དགོང་དགོང་དག་ཕར་བསྡད། ཨ་ནི་དེ་རིང་ཉིན་གུང་ང་ཚོ་ཁ་ལག་ཟ། ངས་བི་ཌིའོ་བཟོས་ཡོད་ར། ང་ཚོ་བར་ཌེ་བཏང་རྒྱུ་དང་ཨ་ནི་བར་བི་ཀིའུ་སྤྲད་རེད། ང་ཚོ་བར་ཌེ་པར་ཊི་ར་ཁ་ལག་དགོང་དག་ཨ་ནི་འོ་དེ་རིང་ཉིན་གུང་ང་ཚོ་ཁ་ལག་ཟ། ཨ་ནི་ང་ཚོ་ཊེན། དེ་རིང་ང་ཚོ་ཊེན་ནས་སླེབས་ཡིན་པ། ཁ་ཅན་བློ་བཟང་ཞོགས་ཀས་སྔ་པོ་ནས་ལངས་ནས་ལས་ཀ་འགྲོ་ཚར་འདུག་ཨ་ནི་ང་ཚོ་ཊེན་ནང་སླེབས་ཡིན་པ། ཀེ་ན་ཊི་ཀ་ནས་ཊེན་ནང་སླེབས། ཨ་ནི་དེ་ནས་ཤར་རྒྱག་ང་ཚོ་གྷི་རེན་སེན་ཊར་སླེབས། གྷི་རེན་སེན་ཊར་ནས་6:10་བརྒྱུད་ནས་ང་ཚོ་སོ་ཧོ་ལ་འགྲོ་ཡིན་པ། སོ་ཧོ་ལ་ང་ཡང་བིར་ཀིན་སི་ཊོག་ལ་ཅིག་འགྲོ་དགོས་ཡོད་ར། ཨ་ནི་དབང་མོ་ཡང་བིར་ཀིན་སི་ཊོག་ལ་འགྲོ་དགོས་ལ་སོང་། ང་དེ་གྲོགས་མོ་དེ་ག་ཅིག་བར་ཌེ་གིཕ་ཉོ་དགོས། ད་གྲོགས་མོ་བར་ཌེ་ག་ཅིག་རྔན་པ་གཅིག་ཚར་ཟེར་བ། ད་ཡང་ངའི་གྲོགས་མོ་དེ་ག་ཅིག་བར་ཌེ་ཚར་ཚར་རེད། ཡིན་ཡང་ད་ཨ་ག་སི་17་ལ་བར་ཌེ་འགྲོ་ཚར་རེད། ཡིན་ན་ད་མོ་རང་ག་ཅིག་བར་ཌེ་ག་དུ་མོ་ཝེ་ཀེ་ཤན་འགྲོ་ར། ད་ཡང་མོ་ཝེ་ཀེ་ཤན་ལ་ཚུར་སླེབས་ར། ང་ཝེ་ཀེ་ཤན་ཁེལ་དེ་ར། ཨ་ནི་འོ་འདི་བྱས་ནས་ད་ནེག་སི་ཝིག་ད་འདི་བར་ཌེ་འདི་ཝིག་འདི་ང་གཟའ་ཟླ་བ་བར་དུ་གུང་སེང་ར། ཨ་ནི་དེ་ནས་ནི་ཨ་ནི་ང་ཚོ་ནེག་སི་ཝིག་ལས་ཀ་འགྲོ་དུས་ཙམ་པ་ལ་ཨ་ནི་མོ་ལ་བར་ཌེ་རྔན་པ་ཅིག་ཉོས་ཡིན་པ། ད་ངས་ཀྱི་ང་རང་གི་ད་བསམ་ཚུལ་བཅོས་ཤིག་ཉོས་བཞག་ཡོད་མོ་ལ་ར། གིཕ་རི་སིབ་ད་ཚང་མ་བཞག་ཡོད། གལ་སྲིད་མོ་རང་གནང་མ་འགྲོ་ན་མོ་རང་བྱིའུ་རྒྱག་ན་འགྲིག་གི་རེད། ཨ་ནི་ཡུ་ནི་ཀོ་ལོ་ལ་གཅིག་འགྲོ་ཡིན་པ། ཁ་ཆེ་ན་ང་བུ་མོ་གི་ཡང་ཁ་སང་རེན་ཇེ་ཀེཊ་དང་ཤར་ཊོབ་ཅིག་མངགས་སོང་། འོ་དེ་ཁ་སང་ང་ཚོ་ཕིབ་ཐི་ཨེ་ཝེ་ནུ་གི་ཡུ་ནི་ཀོ་ལོ་ལ་ལྟ་ཡིན་པ་མི་འདུག་ཨ་ནི་སོ་ཧོ་ག་ཅིག་ཡུ་ནི་ཀོ་ལོ་ལ་བན་ལྟ་ཡིན་ར་མི་འདུག་ཁོ་ཚོ་ཡོད་མ་རེད་ལ་ཟེར། Out of stock རེད་ཟེར། ཡོད་མ་རེད་ལ་ཟེར། ད་སླེབས་ཀྱི་རེད་པས་ལབ་འདི་སླེབས་ཀྱི་མ་རེད་ལ་ཚར་ཚར་ཡོད་མ་རེད་ཟེར། དུས་ཚོད་གཅིག་ལ་ཐོན་རེད་ཟེར་ར། ཨ་ནི་རྫོགས་རེད་ཟེར། ཡོད་མ་རེད་ཟེར། ཨ་ནི་ཨོ་ཀེ་ལ། ཨ་ནི་མོ་ལ་གཞན་པ་མི་དགོས་ལབ་འདུག་ངས་ཁ་སང་བཏོན་ཡིན་པ་མོ་ལ། མོ་གཞན་པ་མི་དགོས་འོ་དེ་རང་དགོས་ལབ་འདུག་ཨ་ནི་འོ་དེ་ཨོན་ལའིན་ལ་ལྟ་ཡིན་པ། ཨོན་ལའིན་ལ་མི་འདུག་ལབ་ཡིན་ད། ཨོན་ལའིན་ལ་མི་འདུག་ཨོན་ལའིན་ཇེ་ཀེཊ་རྐང་གཉིས་སྟོན་གྱི་འདུག་ལ། འདི་ཁོ་བའི་གཞན་པ་གཞན་པ་རེད་ཤག་འོ་དེ་མ་རེད་ཤག་ཨ་ནི་འོ་འདྲ་པོ་རེད། ཨ་ནི་ག་ས་དེ། Not feeling well. ཨ་ལེ། ཨ་ནི་འོ་འདྲ་པོ་རེད། ཨ་ནི་ང་སོ་ཧོ་ལ་འགྲོ། ང་སོ་ཧོ་ལ་ཡུ་ནི་ཀོ་ལོ་ལ་གཅིག་འགྲོ་ཡིན་པ། ཨ་ནི་བིར་ཀིན་སི་ཊོག་ལ་གཅིག་འགྲོ་ཡིན། ཨ་ནི་འོ་དེ་འདྲ་རེད། བིར་ཀིན་སི་ཊོག་ལ་གཅིག་འགྲོ། ཨ་ནི་དེ་ལ་གཅིག་འགྲོ། ཨ་ནི་ག་པར་འགྲོ་སོང་ཡང་ཅིག་གཞན་པ་གས་འགྲོ་ཡི་མ་རེད། འོ་དེ་གཅིག་འགྲོ། ཨ་ནི་ང་ཚོ་ཚུར་ལོག་ལེན་པ། ཨ་ང་ཚོ་ཇེག་སན་ཧའིཊ་ལ་སླེབས། ཇེག་སན་ཧའིཊ་ང་ཚོ་མ་ཧ་ར་ཇ་སུའིཊ་ལ་ང་ཚོ་ཨ་སུ་དང་དབང་མོ་སངས་རྒྱས་ང་ཚོ་གསུམ། ང་ཚོ་བཞི་འདི་བྱེད་པ་ཁ་ས། ཇ་བཏུང་། མ་ཧ་ར་ཇ་སུའིཊ་ལ་ཇ་བཏུང་ས་མོ་ས་ཟ། ཨ་ནི་ཁོང་ཚོ་ཕར་ནང་ལ་ལོག་སོང་། ཨ་ནི་ང་ནང་ཚུར་ལོག་ལེན་པ། འགྲོ་རོགས་གཉིས་ཁ་སང་ནས་ཅིག་འགྲོ་རོགས་གཉིས་ཀྱི་ཐང་རུ་ཅིག་ཁ་སང་ང་ས་ཊར་ཌེ་ནས་ཅིག་གོང་ས་ཊར་ཌེ་སན་ཌེ་མོན་ཌེ། ས་ཊར་ཌེ་གུང་སེང་དེ་ར་ས་ཊར་ཌེ་ལ་ཨ་སུ་ནང་ལ་འགྲོ་ར། ས་ཊར་ཌེ་ལ་ཨ་ལེ་ར་ས་ཊར་ཌེ་ཨ་སུ་ནང་ལ་འགྲོ། དེ་ནས་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ཕིབ་ཐི་ཨེ་ཝེ་ནུ་དེ་མ་འཁྱམ་ག་འགྲོ་སང་། ཁྱོད་ཚོ་ངའི་བི་ཌིའོ་བླུགས་འདུག་ཨ། འོ་འདི་བྱས། ཨ་ནི་སན་ཌེ་ལ་ཡང་ཨ་སུ་ནང་ལ་འཛོམས་རེད། ང་ཚོ་ཁ་ལག་ཟ་རེད་ར། ཧོཊ་པོཊ་ག་ཞིག་ངས་བླུགས་འདུག་ཨ། བི་ཌིའོ་འོ་འདི་རེད། ཨ་ནི་མོན་ཌེ་ཞོགས་ཀས་ང་ཚོ་ཀེ་ན་ཊི་ཀ་ལ་འགྲོ་ར། ངས་བི་ཌིའོ་བཟོས་བཞག་ཡོད་ར། འོ་དེ་བི་ཌིའོ་དེ་རིང་དགོང་དག་ཨེ་ཌི་ཊིང་བྱས་ནས་བླུག་ཡས་ཊྲའི་བྱེད་དགོས་ར། ཨ་ནི་འོ་དེ་མོན་ཌེ་ག་ཅེ་བི་ཌིའོ་དེ་དེ་རིང་དགོང་དག་བླུགས་བཞག་འོ། ཨ་ནི་མོན་ཌེ་ག་ཅེ་བྱས། ཨ་ནི་ང་ཚོ་དགོང་དག་ཕར་བསྡད་ར་མོན་ཌེ་ལ། ཨ་ནི་ཊུའུ་སི་ཌེ་ལ་ང་ཚོ་ཚུར་ཕར་ནས་སླེབས་པ་ར་བྱེད་དགོས་ག་ཅེ་ངས་བི་ཌིའོ་ཏོག་ཙམ་བཟོས་ཡོད་ར། སླེབས་རྒྱུ་ཏོག་ཙམ་བྱས། སོ་ཧོ་ལ་འགྲོ་རྒྱུ་ཏོག་ཙམ་བྱས། ཨ་ནང་ལ་ད་ད་ལྟ་བི་ཌིའོ་དེ་ཨེན་ཌིང་བྱེད་བཞག་འོ་བསམ་ས། ཨ་ནི་འོ་ཅན་ད་བི་ཌིའོ་དེ་ཨེན་ཌིང་ཆུ་ཚོད་ད་ག་རེ་ག་རེ་བྱེད་དགོས་དེ་ཚང་མ་ངས་བི་ཌིའོ་བཟོས་བཞག་ཡོད། ཏོག་ཙམ་ཏོག་ཙམ་ད་ངས་རོབ་རོབ་རོབ་ཙམ་བླུགས་བཞག་འོ་ར། ཨ་ནི་མདང་དགོང་ད་གིན་ཞོགས་ཀས་བློ་བཟང་གི་བི་ཌིའོ་ང་ཚོ་སྤུན་ཀྱག་ཚོ་འཛོམས་འཛོམས་བྱེད་ཡོད་དེ་བླུགས་འདུག་ར། ཚང་མ་ཡག་པོ་ལྟ་བཞག་ཐུགས་རྗེ་གནང་། ཨ་ནི་འོ་དེ་རེད། ཨ་ནི་བླུགས་བཞག་ར། ཨ་ནི་འདི་སྒང་ལ། འདི་སྒང་ལ། ད་ང་ད་བི་ཌིའོ་ད་དེ་རིང་ག་ཅིག་བི་ཌིའོ་དེ་ད་ཨེ་འདྲ་རང་རེད། ད་ང་མཚམས་བཞག་བཞིན་ཡིན་ར། ཨོ་ཁེ། ད་དེ་རིང་ག་ཅིག་ད་བརྙན་ཐུང་འདི་ད་རིང་རང་ཙམ་བཞག་བཞག་གིན་ར། ད་དགོང་དག་ཆགས་ས་བཞག་ཆུ་ཚོད་7་8་པ་ཟིན་འགྲོ་འདུག་ར། ང་ལྟད་མོ་ད་ཏིས་དེ་རེད་ཟེར་ནས་ཡར་མར་འགྲོ་དཔེ་ཐང་ཆད། ཨ་ནི་ཚང་མ་ལོ་ལ་ཨ་ནི་ཉིན་དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ཨ་ནི། Have a lovely night to everyone and thank you so much for support my channel. And then what is that? ག་ལབ་དགོས་རེད་ད། ཨ་ནི་ལྟ་མཁན་མང་པོ་ལྟ་གི་འདུག་ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ། ཨོ་ཁེ། ཨ་ནི་ཚང་མ་ལོ་ good night. བོད་རྒྱལ་ལོ། See you tomorrow. Bye bye.